ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ཟིག་གི་ཕུན་ཚོགས་སྒྲོལ་མ་རྒྱ་མཚོ་དང་མཉམ་དུ་མོ་རང་གི་སློབ་གྲྭ་ཆུང་དུས་གི་ན་ར་ད་སྔོན་འགྲོ་ནས་འཛིན་གྲྭ་དང་པོ་ཡི་ད་12་ནང་གི་ཡོད་རེད། ཨ་ནི་འདིའི་མོ་རང་གི་སློབ་གྲྭ་ཐོན་བཞག་ནོ་གི་བརྒྱུད་རིམ་གི་ཐོག་ད་མོ་རང་བཅར་འདྲི་བྱེད་གི་ཡིན། བཅར་འདྲི་མ་བྱས་ནས་སྔོན་ན་ང་ཚོ་འདིའི་བརྙན་འདི་ལ་གསན་གཟིགས་གནང་མཁན་གི་ཚང་མ་ལ་འཚམས་འདྲི་དང་ཆབས་ཅིག་ཏུ། ད་མོ་རང་གི་སློབ་གྲྭ་གི་བརྒྱུད་རིམ་ནང་ཡང་ཅིག་གི་སུ་ཅིག་འདྲ་འདྲི་འདི་གི་མི་འདྲ་བ། བྱ་དགའ་ཟིག་མང་པོ་ཟིག་རག་ཡོད་རེད། བྱ་དགའ་མང་པོ་ཟིག་རག་ནོ་འདི་ར་ཡང་སུ་ཅིག་རང་ཚོ་ཅིག་རག་མ་རག་བཞག་ནི་མ་ཡིན་ད། དཀའ་ལས་མང་པོ་ཟིག་བརྒྱབ། དཀའ་ལས་རྒྱག་དགོས་ས་དཀའ་ལས། ཨ་ནི་ད་མོ་རང་གི་ཕ་མ་ཚོས་རོགས་པ་རྒྱག་དགོས་ས་རོགས་པ། ཨ་ནི་མོ་རང་གི་འཛུལ་ཞུགས་བྱེད་དགོས་ས་འཛུལ་ཞུགས། འོ་འདི་འདྲ་དཀའ་ལས་མང་པོ་ཟིག་བརྒྱབ་པས། ད་འདིར་བྱ་དགའ་མང་པོ་ཟིག་རག་ཡོད་རེད། འདིའི་བྱ་དགའ་འདི་རག་ནོ་འདིའི་བརྒྱུད་རིམ་འདི་ད་ལྟ་མོ་རང་གི་ད་འདི་ཡ་དེ་མོ་རང་གི་གསུང་གི་རེད། འདི་མང་པོ་ཟིག་གི་དངོས་གནས་དཔེ་ཡག་པོ་ཟིག་ཉན་རོགས་གྱིས་ལྟ་རོགས་གྱིས། ག་རེ་ཟེར་ན་ལྷག་པར་དུ་ཕ་མ་སྤུ་གུ་ལ་ཡག་པོ་ཅིག་ལྟ་དགོས་བསམ་དགོས་ནོ། སྤུ་གུ་ཡག་པོ་ཟིག་སློབ་སྦྱོང་བྱས་ན་བསམ་དགོས་ནོ། འོ་འདི་ཅང་པོ་ཡག་པོ་ཟིག་ཉན་རོགས་ཡིན་ན། འདིའི་ནང་གི་ང་ཚོ་ཅིག་སྤུ་གུ་གི་སློབ་སྦྱོང་ག་འདྲ་ག་འདྲ་བྱས་ན་ག་འདྲ་ག་འདྲ་ཅིག་གོ་སྐབས་ཡོད་གི་བསམ་གྱི་འདུག་ད། འོ་ག་འདྲ་ཅིག་ཡིན་ན་ག་འདྲ་ཅིག་ཡག་གི་བསམ་གྱི། ང་ཚོ་ཅིག་མཚམས་མཚམས་མ་སློབ་སྦྱོང་ཏག་ཏག་ར་མ་ཡིན་པ་སྤྱོད་པ་སྤྱོད་ལམ། འོ་ཡ་རབས་ཀུན་སྤྱོད། དེ་ནས་ལྷག་པར་དུ་ད་ང་ཚོ་ཅིག་བོད་པ་ཡིན་ན་ཡང་ཅིག་མ་འདྲ་ཡི་སོ་སོ་ཅིག་བཟང་སྤྱོད་གི་ཅིག་ཡ་རབས་སྤྱོད་བཟང་ཟེར་རྒྱུ། ཅི་ཟེར་གོ་ནི་ལྷན་སྐྱེས་ཀྱི་འདི་འདྲ་གི་ཅིག་ཡག་པོ་ཡོད་ཟེར་གི་ཡོད་པ། འོ་དེ་འདྲ་ཚང་མ་ག་འདྲ་ག་འདྲ་ཡིན་ན་ག་འདྲ་ག་འདྲ་གི་བྱ་དགའ་རག་ག་ཟེར་གི་ཡོད་ད། འོ་དེ་འདྲ་ཟེར་དེ་དོ་དེ་ན་རྣམ་པ་ཚོས་དེ་ལ་ཡག་པོ་ཟིག་གཟིགས་རོགས་གནང་ཟེར་གི་ཡོད། དེ་གི་ཚང་མ་ལ་འཚམས་འདྲི་ཡོད། དེ་ནི་ད་ཕུན་ཚོགས་སྒྲོལ་མ་ཨ་ནི་རྒྱ་མཚོ། ཁྱེད་རང་འཚམས་འདྲི་ཡོད། ང་རང་གི་འདི་དེ་རིང་འདི་ལ་ཆུ་ཚོད་བཏང་ནས། ང་འདི་ལ་འདི་དག་ང་དང་མཉམ་དུ་ཆུ་ཚོད་བཏང་ནས། ཨ་ནི་འདི་གླེང་མོལ་གི་གོ་སྐབས་ཟིག་འདི་ང་གནང་ནོ་དེ་ང་བཀའ་དྲིན་ཆེ་ཡོད། ངོ་མ་བཀའ་དྲིན་ཆེ་ཡོད། ད་ལྟ་མཉམ་དུ་ཁྱེད་རང་གི་པཱ་ལགས་ཨ་མ་གཉིས་ཀ་ན་ཐུགས་རྗེ་ཆེ་ཡོད། ཁ་སང་སྔོན་མ་ཁྱེད་རང་འབྲེལ་བ་མ་བྱས་ནས་སྔ་ན་ཁྱེད་རང་གི་པཱ་ལགས་ཨ་མ་གཉིས་ཀ་འབྲེལ་བ་བྱས། ཨ་ནི་ཕུན་ཚོགས་སྒྲོལ་མ་གི་སློབ་སྦྱོང་གི་བརྒྱུད་རིམ་དེ་ཚོ་ལྟ་ན་དཔེ་ད་ཧང་སང་དགོས་པ་ཟིག་རེད། ངས་ད་གང་ལྟར་འདི་འདྲ་གི་ཅིག་བརྙན་ཟིག་བཟོ་གི་ཡོད་རེད། དེ་ཚིག་གི་ང་རང་གི་བརྙན་བཟོ་རྒྱུ་ཁ་ཕྱོགས་དང་ཁྱེད་རང་གི་སློབ་སྦྱོང་དེ་གཉིས་ཧ་ཅང་གི་མཐུན་པོ་རེད་འདུག་ཨ། འོ་དེ་དུས་ད་ཐུགས་རྗེ་ཆེ་ཡོད། དེ་ནས་ཐོག་མར་ཁྱེད་རང་གི་ངོ་སྤྲོད་ཟིག་གནང་རོགས་བྱེད་ཨ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཕུན་ཚོགས་སྒྲོལ་མ་བསྟན་འཛིན་ཟེར་གྱི་ཡོད། ང་རང་ཨོ་སི་ཀྲེ་ལི་ཡ་ལ་སྐྱེས་པའི་བོད་ཕྲུག་ཞིག་ཡིན། ད་ལྟའི་ཆ་ལ་ང་རང་འཛིན་གྲྭ་12་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ང་རང་ཨ་ནི་ད་བོད་དོན་གྱི་ཐོག་ལ་ལས་ཀ་མང་པོ་བྱས་ཡོད། དེ་ག་འདི་ང་རང་གི་སློབ་གྲྭའི་རྒན་བདག་ཡིན་པ་མ་ཟད། ཨ་ནི་ང་རང་ཨ་ནི་དེ་རིང་ཅོ་ལྷ་མོ་སྐྱབས་ལགས་ཨ་ནི་གོ་སྐབས་གནང་བ་ཐུགས་རྗེ་གནང་ཞེས་ཞུ་ཡིན། བཀའ་དྲིན་ཆེ། ད་ནི་ད་ང་རང་ཉིད་ཀྱི་ཐོག་མར་གི་ཁྱོད་དྲི་བ་ཆི་ཟིག་ཡོད་གི་ཟེར་གི་ནི། ད་ཁྱེད་རང་འདི་འདྲ་བྱ་དགའ་མང་པོ་ཟིག་རག་འདུག་ཨ། བྱ་དགའ་གི་གྲངས་ཀ་ཁྱོད་འདོན་པའི་ད་འདི་རེད། བོད་ཡིག་གི་བྱ་དགའ་མང་པོ་ཟིག་ཡོད་རེད། དབྱིན་ཡིག་གི་བྱ་དགའ་དཔེ་མང་པོ་ཡོད་རེད། དེ་ལ་ཁྱོན་བསྡོམས་པའི་གྲངས་ཀ་ག་ཚོད་ཡོད་རེད། ཁྱོན་བསྡོམས་པའི་60་ནས་70་བར་ལ་ཤོད། ལགས་སོ་ལགས་སོ། ཨོ་རེད་རེད། ཨང་ཡ། ད་ན་ད་དཔེ་མང་པོ་ར། ད་60་70་ཟེར་ན་ཧང་སང་མང་པོ་རེད་བ། ད་ཁ་སང་ང་རང་ཉིད་ཀྱིས་འདི་གྲངས་ཀ་རྒྱག་དུས་70་ཡར་དེ་འགའ་སོང་ར་བསམ་སོང་། ད་ཁ་ཁ་མ་རེད། ཁྱེད་རང་བྱ་དགའ་མང་པོ་འདི་ན་ཡོད་རེད། ཡང་འདི་ན་མ་ཚུད་རྒྱུ་མང་པོ་འདུག་ཡོད་རེད། གང་ལྟར། ཁྱེད་རང་འདི་ནང་གི་བྱ་དགའ་འདི་ཚོ་རག་ཡོད་ལས་ཁྱེད་རང་གི་དཀའ་ལས་མང་པོ་བརྒྱབ་ཡོད་རེད། དངོས་གནས་ཡོད་རེད། དེ་ནས་པཱ་ལགས་མ་ལགས་ཀྱིས་དཀའ་ལས་མང་པོ་ཟིག་བརྒྱབ་ཡོད་རེད་ར། དེ་ཡིན་དུས་དེ་ན་ཁྱེད་རང་དང་པོ་དང་པོ་སློབ་གྲྭ་གང་སོང་རེད། ད་ཆུང་ཆུང་གནས་སྐབས་སུ་ད་དེ་ངོ་སྤྲོད་བྱེད། ད་དང་པོ་དང་པོ་སློབ་གྲྭ་འགྲོ་ས་དེ། དང་ཤོས་ང་རང་སློབ་གྲྭ་ད་གཞི་རིམ་སློབ་གྲྭ་རུ་ཕྱིན་པ་ཡིན་ན་ང་རང་Cocoa North Public School ལ་འགྲོ་རེད། ཨ་ནི་བོད་ཡིག་གི་ཐོག་ནས་ཡིན་ན། ང་རང་ཨ་ནི་སིད་ནི་རིག་གནས་སྐྱེད་ཚལ་ཁང་ལ་ཨ་ནི་ལོ་ལྔ་ལ་གཉིས་ཆར་མཉམ་དུ་ཨ་ནི་འགོ་བཙུགས་པ་རེད། ཨ་ལས་ལགས་སོ་ལགས་སོ། ད་ཅི་ད་ད་ལྟ་ད་དཔེར་ན་ཁྱེད་རང་འཛིན་གྲྭ་སྔོན་འགྲོ་ནས་དང་པོ་སོང་། དང་པོ་ནས་ད་ལྟ་ཁྱེད་རང་12་འདོན་དང་འདོན་བཞིན་པ་ར། ད་ནི་དེ་དང་དེ་ན་ད་ཁྱེད་རང་ལྷག་པར་དུ་ང་ཚོས་ད་ལྟ་འདི་སྐད་ཆ་བཤད་ན། བོད་ཡིག་གི་བྱ་དགའ་མང་པོ་ཟིག་རག་འདུག་ཨ། བོད་ཡིག་གི་བྱ་དགའ་མང་པོ་འདི་རག་ནོ་འདི་འདང་རྒྱབ་ན། ད་ཁྱེད་རང་ང་བོད་ཡིག་འབྲི་དགོས་ན་ཀློག་དགོས་ན་སྙན་ངག་འབྲི་དགོས་ན་ད་ཁྱེད་རང་དངོས་གནས་དྲང་གནས་དཔེ་ཚད་མཐོན་པོ་རེད། དེ་ལྟ་ན་ད་འདི་ཚང་མ་ཁྱེད་རང་གི་ཕ་གི་རིག་གནས་སྐྱེད་ཚལ་འབྲི་བ་ཡི་གི་འདི་ཚོ་ང་ཚོའི་ཚོགས་པ་ཟེར་དགོས་ར། བོད་རིགས་མཐུན་ཚོགས་ཀྱི་ནང་གི་ཨ་ནི་གཟའ་མཇུག་གི་སློབ་གྲྭ་རིག་གནས་སྐྱེད་ཚལ་ཁང་གི་ནང་སྦྱང་བཞག་རེད་བ། ད་དེ་ནས་དེ་ག་འདྲ་ག་འདྲ་ཟིག་སྦྱངས་ཡོད་རེད། ཁྱེད་རང་ཚོས་ག་འདྲ་ག་འདྲ་ཟིག་སློབ་ཁྲིད་བྱེད་དགོས་རེད། དེ་ཁྱེད་རང་ངོ་སྤྲོད་ཟིག་གནང་དང་། ད་ལྟའི་ཆ་ལ་ ང་ཚོ་ཡིན་ན་སྔོན་འགྲོ་གི་འཛིན་གྲྭ་གསུམ་ཡོད་རེད། དེ་ནས་ཨ་ནི་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཡོད་རེད། ཨ་ནི་བརྒྱད་པ་ལ་ཨ་ནི་སོ་སོ་ཨ་ནི་ད་བོད་ཡིག་སློབ་གྲྭ་ཐོན་པའི་ཁོངས་བརྩིས་བྱས་ཨ་ནི་སོ་སོ་ལ་གནས་ཚད་ཞིག་ལོན་དགོས་རེད། དེ་ལོན་ན་སོ་སོ་ད་འཛིན་གྲྭ་བརྒྱད་པ་ཐོན་པ་རེད། འོ་འདུག་བྱས་ད་ལོ་གསར་པ་འགོ་བཙུགས་པ་རེད། དེ་བྱེད་སྟངས་ལབ་དགོས་རེད། འགྲོ་སྟངས་རེད། དེ་གསར་པ་འགོ་བཙུགས་པ་རེད། ཨ་ནི་ད་རྒན་ལགས་ཚང་མ་དངོས་གནས་ཨ་ནི་བཀའ་དྲིན་ཆེན་པོ་ཞུ་ཡིན། ཁ་ཆེན་ཁོ་རང་ཚོ་ཚང་མ་ཨ་ནི་ད་དང་བླངས་ཀྱི་དགེ་རྒན་རེད། སོ་སོའི་གི་གཟའ་སྤེན་པ་དེ་བློས་བཏང་བྱས་ཨ་ནི་སོ་སོ་ནང་མི་མཉམ་དུ་དུས་ཚོད་བཏང་ཡ་དེ་བློས་བཏང་བྱས་ང་ཚོའི་གི་བུ་ཕྲུག་དེ་ཚོ་ལ་ཨ་ནི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་བསླབ་ག་ཨ་ནི་ཕེབས་དགོས་རེད། ང་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། ཨ་ནི་ད་ང་ཚོ་ཡིན་ན་ལོ་རྟག་པར་རེ་བཞིན་ཨ་ནི་ཡིག་ཚད་གཉིས་བཏང་གི་རེད། འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ། ཡིག་ཚད་དང་པོ་དེ་ཨ་ནི་སློབ་དུས་དང་པོའི་ཡིག་ཚད་ཅིག་བཏང་གི་རེད། དེ་ནས་མཐའ་མ་དེ་ལ་ལོ་འཁོར་ཡིག་རྒྱུགས་ཀྱི་ཡིག་ཚད་ཅིག་བཏང་གི་རེད། ཨ་ནི་དེ་གཉིས་གཉིས་ཀྱི་བརྒྱ་ཆ་གཉིས་དེ་ཟུང་འབྲེལ་བྱས་རྗེས་སོ་སོ་ལོ་གསར་གྱི་སྐབས་ལ་ཨ་ནི་ད་ལྟ་བྱ་དགའ་ཨང་རིམ་དང་པོ་གཉིས་པ་གསུམ་པ་བྱས་ཨ་ནི་ཀུན་སྤྱོད་བྱ་དགའ་བྱས་བྱས་འདུག་བྱས་ཨ་ནི་ད་གྲ་སྒྲིག་གནང་གི་རེད། འདི་རྡོག་རྡོག་རེད། ལགས་སོ། འོ་ད་ད་ཁྱེད་རང་གི་འབྲི་བ་ཡི་གི་བོད་རིགས་མཐུན་ཚོགས། ད་འབྲི་བ་ཡི་གི་བོད་རིགས་མཐུན་ཚོགས་ཟེར་ན་ང་ཚོ་ཨོ་སི་ཁྲུ་ལི་ཡ་ནས་བོད་རིགས་མཐུན་ཚོགས་མང་པོ་ཟིག་ཡོད་རེད། ད་12ཟིག་ན་13ཅིག་ཡོད་རེད། དེའི་ནང་གི་བོད་རིགས་མཐུན་ཚོགས་ཆེ་ཤོས་ཡོད་ནི་རེད། ད་ང་ཚོ་ཕ་གི་ནས་རྒྱ་གར་ནས་ཚུར་ར་ཆབ་སྲིད་བཙོན་པ་སོང་དུས་ན་མང་ཆེ་དུས་ཐོག་མར་འབྲི་བ་ཡི་ལ་འབབ་གི་ཡོད་རེད། ད་འདུག་གི་ཡོད་རེད། ད་ནི་ག་ལེ་ག་ལེ་ལོ་གཉིས་གསུམ་ཟིག་འགོར་དུས་ད་ང་སོ་སོའི་དེ་ཟིག་ཅིག་ས་ཆ་ལ་བརྗེ་པོ་རྒྱག་གི་ཡོད་རེད། གང་ལྟར་འདིའི་ནང་ན། ད་མོ་རང་གི་ད་འདག་སོང་བ་ནང་བཞིན་གི་དགེ་ལགས་མང་པོ་ཟིག་གི་དང་བླངས་གི་ལས་ཀ་འདི་དག་བོད་ཡིག་ཁྲིད་གི་ཡོད་རེད། ད་ཚོ་དངོས་གནས་ཧང་སང་རེད། ལྷག་པར་དུ་ད་སློབ་ཕྲུག་གི་ག་ཚོད་ཟིག་ཡོད་རེད། གཟའ་མཇུག་གི་སློབ་གྲྭ་དེ། 115ཞིག། ཨ་ལེ་ལོས། ད་100ལྷག་ཟིག་ཡོད་པ་ད་ལྟ་ར་100ལྷག་ཟིག་ཡོད་པ་རེད། དེ་ལ་དགེ་ལགས་ཚོའི་སྐབས་ནས་རྒྱབ་བཞག་འདུག་གོ། འཇོན་ཟིག་གཏོང་དགོས་ན་དེ་རང་འདི་ལྟར་ན་འགྲིག་གི་ཡོད་རེད། ཨ་ནི་ཁྱེད་རང་ད་ལྟ་བོད་ཡིག་གི་བྱ་དགའ་རག་བཞག་ནས་གྲངས་ཀ་ཞིག་འདུག། ཁྱོན་བསྡོམས་པས་20ཡོད་རེད། ཨ་ལེ་20། ཁྱོན་བསྡོམས་པས་20ཟིག་ཁ། ད་དེའི་ནང་གི་ཁྱེད་རང་གི་དཔེར་ན་ཅིག་རྩ་ཆེ་ཤོས་འདྲ་བོ་དེ་གང་བརྩི་གི་ཡོད། དེ་ཁྱེད་རང་ཅིག་ངོ་སྤྲོད་ཅིག་བྱེད་ད། རྩ་ཆེ་ཤོས། ཨ་ལེ་འདི། ཨ་ལེ་འདི་ཡ་ཡ། འདི་ཡ་ད་ལྟ་ཁྱེད་ངོ་སྤྲོད་གནང་ད། ད་ལྟ་འདི་པར་གི་ནང་གི་ཡག་པོ་ཟིག་ཨ་རིག་མི་ཤེས་ད། གང་ལྟར་ད་འདི་ཡིན་སྲིད་གི། ཨོ། ཤེས་རིག་ལས་ཁུངས་གི་ད་མོ་རང་བྱ་དགའ་རག་བཞག་ན་གི་2024། ཤེས་རིག་ལས་ཁུངས་གི་ལས་ཁུངས་ནས་ཐ་ར་སྤྲད་རྒྱུ་དེ་2024ཟིག་ག་སྤྲད་དུས་ད། དེ་ནས་ཁྱེད་རང་རག་རྒྱུ་ག་ལ་ག་དུས་ཙམ་འབྱོར་སོང་ཅི་ལོ། ད་དངོས་སུ་རག་ཡག་གི་ལོ་དེ་2024ཆགས་ཡོད་རེད། ཡིན་ནའི་ལས་བྱ་དགའ་རང་དངོས་སུ་ངའི་ལག་པར་སླེབས་ཡ་རེད་དེ། 2025གི་སྤྱི་ཟླ་7པའི་སྐབས་སྲིད་སྐྱོང་ཕེབས་པའི་སྐབས་ལ་རེད། ཨོ་ལགས་སོ་ལགས་སོ། ཨོ་རེད་ཡ། ད་ལྟ་ངས་དེ་ཟིག་བརྙན་འདི་དེ་ནང་གི་རིག་སོང་། དེ་སྐབས་སུ་ང་མེད་ད་ར། ངས་བརྙན་འདི་དེ་ནང་གི་རིག་སོང་ཟིག། དེ་ན་ཁྱེད་རང་འདི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ཟེར་ར་ཨོ་སི་ཁྲུ་ལི་ཡ་ཡོང་སིད་ནི་བོད་རིགས་མཐུན་ཚོགས་ནང་ཡོང་ཡི་དེའི་སྐབས་སུ་ཁྱེད་རང་འདི་བྱ་དགའ་འདི་སྐུ་ངོ་སྲིད་སྐྱོང་རང་གི་ཕྱག་ནས་རག་རྒྱུ་ར། དེའི་སྐབས་སུ་ཁྱེད་རང་ཅིག་ཚོར་བ་འདྲ་བོ་ག་འདྲ་ཟིག་འདུག། དགའ་པོ་ཞིག་བྱུང་། ག་ཅི་ནས་ད་སོ་སོའི་གི་ཨ་ནི་ལུང་པའི་གི་དབུ་ཁྲིད་ཅིག་གི་ཨ་ནི་ཆ་ནས་ཨ་ནི་བྱ་དགའ་ཅིག་རག་པ་མ་ཟད། དེའི་དམིགས་བསལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་བྱ་དགའ་ཞིག་རེད་བ། ཨ་ནི་སོ་སོའི་གི་ཨ་ནི་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་བྱ་དགའ་དང་ཨ་ནི་ད་ལྟ་བོད་ཀྱི་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་སྦྱངས་པ་ལ་བརྟེན་ནས་ཨ་ནི་ད་ཁྱེད་རང་གིས་དཀའ་ལས་ཡག་པོ་བརྒྱབ་ཤག་བྱས་བྱས་ཨ་ནི་བྱ་དགའ་དེ་རག་རེད་བ། ཨ་ནི་དེ་མ་ཟད་ཨ་ནི་ང་རང་ལ་རྒྱབ་སྐྱོར་གནང་མཁན་གྱི་རྒན་ལགས་རྣམས་དང་ཨ་ནི་གཙོ་བོ་ད་བྱ་དགའ་དེ་འདྲས་རག་ཡག་གི་གོ་སྐབས་དེ་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་རེད། ཁ་ཆེ་ང་རང་ཨ་ནི་དེ་ལུང་པ་དེ་འདྲས་ཅིག་ལ་སྐྱེ་ཡག་དེ་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་བྱས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞེས་ཞུ། ལགས་སོ། དེ་ན་འདིའི་བྱ་དགའ་འདི་རག་གོ་ནི་སྐབས་སུ་སྐུ་ངོ་ཁྱོད་འདི་ཡ་འདི་བྱ་དགའ་དེ་སྐུ་ངོ་ཕྱག་ནས་གནང་ར། དེ་ནས་ཡང་སྐུ་ངོ་གི་ཁྱེད་རང་དེ་འདྲ་ཅིག་གསུངས་པ་རེད། དེའི་ཉི་མ་ཁྱེད་རང་འདི་མ་ཡིན་པའི་ཡང་རིག་གནས་སྐྱེད་ཚལ་གི་བྱ་དགའ་ཡིན་པ་འདྲ། བྱ་དགའ་གཉིས་གསུམ་དུ་ཁྱེད་རང་དེ་ཉི་མ་མཉམ་ཞུགས་རག་ས་རེད་བ། མཉམ་དུ་སྐུ་ངོ་གི་ཕྱག་གི་ཁྱེད་རང་གནང་རྒྱུ་རེད། མཉམ་དུ་གནང་རྒྱུ་རེད། རེད་བས། ཨོ་དེ། དེ་ད་རྡོག་རྡོག་བཤད་ན་སྐུ་ངོ་གི་དེའི་སྐབས་སུ་ཁྱེད་རང་དེ་འདྲ་ཅིག་གསུངས་འདུག་ཨ། རེད་བས། ང་དེ་འདྲ་ཅིག་གོ་སོང་། ད་ཁྱེད་རང་དཔེ་བྱ་དགའ་མང་པོ་རག་འདུག་ཨ། ད་ད་སོ་ཁྱེད་རང་གང་བཞག་གི་ཡིན་པའི་འདྲ་བོ་ཅིག་ད་སྐུ་རྩེད་དང་མཉམ་དུ་དེ་འདྲ་ཅིག་གསུངས་སོང་ཨ། ཨོ་བྱས་ཙང་ད་སོ་ད་དངོས་གནས་དྲང་ནས་འདི་རེད། ཁྱེད་རང་ཚོ་གཟིགས་ད་ད་མོ་རང་ན་ཨོ་སི་ཁྲུ་ལི་ཡ་རང་ནས་སྐྱེས་བཞག་ནས། སྐྱེས་ས་ཨོ་སི་ཁྲུ་ལི་ཡ་རང་ནས་སྐྱེས། ད་འདིར་བོད་ཡིག་སྦྱང་ད་ད་རི་གཟའ་མཇུག་གི་སློབ་གྲྭ་རྒྱག་དུས་ན་ གཟའ་སྤེན་པ་དང་ཉི་མ་རེད་བ། ཨ་ནི་ཉི་མ་ལ་འགྲོ་གི་ཡོད་མ་རེད། གཟའ་སྤེན་པ་ལ་འཛིན་གྲྭ་འགྲོ་གི་ཡོད་རེད། དགེ་ལགས་ཚོས་ད་དངོས་གནས་རེད། དང་བླངས་གི་ལྷག་བསམ་རྣམ་དག་ཟིག་གི་ཐོག་སོ་སོའི་སྐད་དང་ཡི་གེ་ལ་ཤ་ཞེན་ཆེན་པོ་ཟིག་གི་ཐོག་ནས་སོ་སོའི་བོད་པ་གི་ཕྲུ་གུ་བོད་པ་གི་ཨ་བ་ལབ་ན་འགྲིག་གི་ཡོད་རེད་བ། འདི་འདྲ་མང་པོ་ཟིག་ཕན་ཚུན་ཐོག་ན་ང་ཚོས་ད་རྡོག་རྡོག་བྱས་ན་མི་རིགས་ཅིག་ཡོད་ད་མེད་ད་འོ། སྐད་དང་ཡི་གེ་རེད་བ། ད་ལྟ་མང་པོ་ཟིག་གི་ལབ་གི་ཡོད་རེད་བ། ད་དངོས་སུ་འདི་རེད། འདི་འདྲ་མང་པོ་ཟིག་བསྒྲགས་ཡོད་རེད། འདི་ཚོ་ད་རྣམ་པ་ཚོ་སུ་ན་སོ་སོ་ཕྲུ་གུ་ཡོད་མཁན། སོ་སོ་ཕྲུ་གུ་ཡག་པོ་ཆགས་ན་བསམ་མཁན་འདི་ཚོ་འདི་རེད། ཤུགས་རྒྱབ་ན་ཡོང་གི་འདུག་ཨ། མོ་རང་གི་སྐབས་འདི་རྒྱ་དང་མཉམ་དུ་མོ་རང་གི་པཱ་ལགས་ཨ་མ་གཉིས་དཔེ་དཀའ་ལས་རྒྱག་གི་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད། ཨོ་དེ་འདྲ་རེད། ཨ་ནི་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་དེ་དང་མཉམ་དུ། ད་འུ་གཉིས་འདིར་འགྲོ་བཞག་ཡིན་ན་དབྱིན་ཡིག་གི་འདི་ཐོག་སོང་ན་ཁྱེད་རང་ཏན་ཏན་དབྱིན་ཡིག་གི་ཕ་གི་བྱ་དགའ་ཁྱོན་བསྡོམས་པའི་ཁྱེད་རང་གྲངས་ཀ་ག་ཚོད་ཡོད། ཁྱོན་བསྡོམས་པའི་50། 50། ཨོ་ཡ། 50ཟེར་ན། ཁྱེད་རང་ད་ལྟ་ཁྱེད་རང་སློབ་གྲྭ་ད་ལྟ་འཛིན་གྲྭ་12འདོན་གི་ཡོད་ར། ཨ་ནི་འཛིན་གྲྭ་12འདོན་དགོས་ན་ཁྱེད་རང་གི་ད་ལྟ་སློབ་གྲྭ་ནང་གི་ཁྱེད་རང་གི་ལོ་མང་པོ་དེ་རྒན་བདག་ཅིག་ཡོད་རེད་ཟེར། རྒན་བདག་ཅིག་ན་ད་རྒན་བདག་ཅིག་ནི་ང་ཚོ་ཚང་མས་ཧ་གོ་གི་ར། ཨ་ནི་ཡང་ཕ་གི་སློབ་གྲྭ་གི་ནང་གི་ཡང་སློབ་གྲྭ་ཅིག་དེ་ཟིག་ཅིག་རྒན་པ་ཟེར་ན་ཆོག་གི། དེ་ཟིག་ཧ་གོ་ནི་ཅིག་ཡ་རབས་བཟང་ཤོས་ཟེར་ན་ཆོག་གི། གང་ཅིའི་ཐད་སོ་ནི་དགེ་རྒན་དེ་ཚོའི་བློ་བབ་དེ་ནི་ཚོ་ད་དགེ་རྒན་དང་སློབ་ཕྲུག་ཚོ་ཡང་སློབ་ཕྲུག་དེ་ཚོ་མང་པོ་ཟིག་དགའ་གོ་གི་རེད། དེ་འདྲ་ཟིག་ད་སྒང་བཞག་གི་ཡོད་རེད་བ། འོ་ད་ཁྱེད་རང་ངོ་སྤྲོད་ཅིག་རེད། ད་ང་ཚོ་ཡིན་ན་ད་མཐུན་ཚོགས་ཤིག་ཡོད་རེད། མཐུན་ཚོགས་དེ་ནང་ལ་སོ་སོ་གི་ལོ་རིམ་རེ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 ་ལ་ཨ་ནི་ལོ་རིམ་འཛིན་གྲྭ་བརྒྱད་པ་ཡིན་ན་རྒན་བདག་བཞི་དགོས་ཀྱི་རེད། འོང་དུ་འཛིན་གྲྭ་11བར་དུ་དགོས་ཀྱི་རེད། འཛིན་གྲྭ་12སླེབས་དུས་ཙམ་ནས་ཨ་ནི་སྤྱི་ཁྱབ་རྒན་བདག་ཨ་ནི་གཞི་ནས་དགོས་ཀྱི་རེད། ཨ་ནི་དེའི་ཆ་ལ་ང་ཚོ་གི་དམངས་གཙོ་ལག་ལེན་བསྟར་བྱས་སློབ་ཕྲུག་དང་དགེ་རྒན་གཉིས་ཆར་གྱི་འོས་བླུགས། སོ་སོའི་གི་ཨ་ནི་སློབ་གྲྭའི་མདུན་ལ་ཨ་ནི་གཏམ་བཤད་བྱས་བྱས་ཨ་ནི་འོང་དུ་བྱས་བྱས་ཨ་ནི་འོས་བླུགས་དགོས་རེད། ཨ་ནི་དེའི་གཏམ་བཤད་དེ་བྱས་པའི་གི་སྔོན་ལ་ཨ་ནི་སོ་སོ་ལ་དྲི་བ་དྲིས་ལན་གནང་དེ་འདྲ། ཨ་མ་མ་དེ་འདྲ་ཡག་པོ། དེ་ན་ཁྱེད་རང་གི་ལོ་ག་ཚོད་ཟིག་རྒན་བདག་ཅིག་རེད། ད་སྤྱི་ཁྱབ་རྒན་བདག་རྩིས་བྱས་ལོ་4། ཨ་ལེ། ད་ལྟ་ཁྱེད་རང་སྤྱི་ཁྱབ་རྒན་བདག་ར། སྤྱི་ཁྱབ་རྒན་བདག་ཅིག་ན་ཁྱེད་རང་ཚོ་ད་ལྟ་སློབ་ཕྲུག་ག་ཚོད་ཡོད་རེད་ཁྱོན་བསྡོམས་པའི། སློབ་ཕྲུག་850ཡོད་རེད། ཨ་ལེ། 850། ད་800ཡིན་མི་འདྲ། ད་སྤྱི་ཁྱབ་ཀྱི་རྒན་བདག་ཅིག་ནི་རྣམ་པ་ཚོ་ཧ་གོ་གི་རེད་བ། སློབ་གྲྭ་སྤྱི་ཡོངས་ལ་ལྟ་ནོ་ཆགས་ད་རེད་བ། ད་སློབ་ཕྲུག་800 900ཟིག་གི་སྒང་ད་ལྟ་མཁན་གི་དེ་འདྲ་གི་འགན་ཁུར་ད་ཡོད་རེད། འོ་དེ་རེད། དེ་གང་ན་དེ་ན་དེ་དང་མཉམ་དུ་ཡང་སྐད་ཆ་འདྲི་རྒྱུ་ཟིག་ག་ཁྱེད་རང་གི་སློབ་གྲྭའི་ནང་ན་ཁྱེད་རང་མི་བོད་པ་ལོས་ཡོད། བོད་པ་སློབ་ཕྲུག་བོད་པའི་སློབ་ཕྲུག་གཉིས་ད་ཐོན་ཚར་རེད། ཤེས་བཞིན་པ་ང་མཉམ་དུ་ཨ་ནི་སློབ་ཕྲུག་གཞན་པ་གཉིས་ཡོད་རེད། ཨོ་ད་ལྟ་ཨ་ལེ་ལེ། ཡ་ཡ་ཡ། ལགས་སོ་ལགས་སོ། ཡ་ཡ། ཨ་ཏོ་ཚོ་ཡག་པོ་རེད། དཔེ་ཡག་པོ་རེད། ད་ནི་ད་ཁྱེད་རང་གི་ད་ང་གཉིས་དབྱིན་ཡིག་གི་ཐོག་གི་བྱ་རྒྱུ། ཁྱེད་རང་འདི་ཕ་གི་སླེབས་ཀུན་ནས་ཨོ་ད་འདི་ང་གཉིས་ད་ཁ་སང་བཀའ་མོལ་གནང་གོ་དུས་ན་ཁྱེད་རང་གི་ཨ་ནི་བྱ་དགའ་གི་ད་འདི་ན་བྱ་དགའ་འདི་རེད། 60 70ལོན་ནོ་དེ་རེད། དེའི་ནང་གི་ཐོག་དང་པོ་རག་ནི་མོ་རང་གི་སོང་སོང་ཨ། ཐོག་དང་པོ། ཁྱེད་རང་འདི་ཐོག་དང་པོ་རག་ནི་སྐབས་ཀྱི་ཚོར་བ་ཟིག་དང་དེ་གི་འདི་ལ་ངོ་སྤྲོད་ཅིག་ཡ། ད་ང་རང་བྱ་དགའ་དེ་རེ་བ་ཡོད་པ་ཅེས་བཤད་མ་སོང་ད། ཡང་ཐོབ་འདུག་ག་ལ་སྡིངས་ཆའི་སྒང་སྐད་བཏང་ཡང་འདྲ་ཡིན་གནས་ཚུལ་རོ་རེད་ད། ཨ་ནི་དེ་དུས་ཙ་ནས་ཨ་ནི་ང་རང་ཨ་ནི་ད་སེམས་ཤུགས་ཞེ་པོ་འཕར་སོང་། ག་ཅི་ནས་ད་སོ་སོ་བྱ་དགའ་ཆུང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 ་ད། དེ་འདྲའི་འདྲ་བོ། དེ་བསགས་རོ། ཨོ་རེད་རེད་རེད། ཨ་ནི་དེ་བསགས་བསགས་བསགས་ཨ་ནི་དེ་འདྲའི་རག་གི་ཡོད་ཅེས་བཤད་མ་སོང་། ཨ་ནི་ཨ་མི་ད་དེ་བསགས་ཅིག་དེ་འདྲའི་རག་གི་ཡོད་ཟེར་བསམ་སོང་། འོང་བྱས་ཙང་ཨ་ནི་ང་རང་ཨ་ནི་སེམས་ཤུགས་ར་འཕར་ཅིག་ཨ་ང་རང་མུ་མཐུད་ནས་ཤུགས་བརྒྱབ་ན་ཨ་ནི་མི་གིས་ཨ་ནི་ད་མཐོང་ལབ་ནི་མ་བྱུང་ཡིན་ནའི་ལ་ད་ཁྱེད་རང་གིས་བྱས་པ་དེ་ལ་ཨ་ནི་ངོས་ལེན་བྱེད་ཀྱི་འདུག་བསམ་ཡག་ཞིག་འོང་དེར་བྱུང་སོང་། དེས་མ་ཟད་ཨ་ནི་དེའི་སྒང་དེ་ཨ་ནི་སྒྲོལ་མ་ཁྲེན་ཆེས་བྲིས་འདུག་འདི་བོད་པའི་མིང་ར། འོང་བྱས་ཙང་ཨ་མི་ཨ་ནི་ད་བོད་པའི་གི་མིང་ཅིག་པའི་ཐོན་གི་འདུག་བསམ་ཡག་ཞིག་ཤུགས་བརྒྱབ་ན་ཨ་ནི་བོད་པའི་མིང་དེ་ཐོན་ཡག་འདུག་ཟེར་བྱས། ལགས་སོ་ལགས་སོ། འདི་རག་ནི་སྐབས་སུ་ཁྱེད་རང་ལོ་ག་ཚོད་རེད། ལོ་6རེད། འཛིན་གྲྭ་ག་ཚོད་རེད། འཛིན་གྲྭ་དང་པོ། འཛིན་གྲྭ་དང་པོའི་ནང་རག་ར། ཨོ་དེ་རེད། ད་འཛིན་གྲྭ་དང་པོའི་ནང་ན་མོ་རང་བྱ་དགའ་རག་གི་ད་ཅི་ཟེར་དགོས་ནི་རེད་གོ། མགོ་འགྲོ་བཙུགས་རེད་བ། དང་པོའི་ནང་གི་ནི་བྱ་དགའ་རག་ཡིས། ད་འདིར་བྱ་དགའ་དེ་རང་འདི་རེད། ད་འདི་ཚང་མ་མཉམ་དུ་འདི་ན་70ཡས་མས་ཟིག་ད་འདིར་ཡས་མས་སླེབས་བསྡད་ཡོད་རེད། ད་འདི་དཀའ་ལས་བརྒྱབ་ཡིན། དཀའ་ལས་གང་ནས་བརྒྱབ་ཡོད་རེད། ད་མོ་རང་ད་དཀའ་ལས་རྒྱག་ད་རྒྱག་ད་ནི་མོ་རང་ཕ་མ་གི་ར་དཀའ་ལས་བརྒྱབ། དངོས་གནས་དཀའ་ལས་བརྒྱབ་ཡོད་རེད། ཕ་མ་ཟེར་ན་ར་དངོས་གནས་དྲང་ནས་ང་ཚོ་མི་རིགས་ཀྱི་སྒང་ལ་ཤ་ཞེན་ཆེན་པོ་ཡོད་རྒྱུ་དེ་འདྲ་རེད་ད། དངོས་གནས་རེད་ད། ད་རྣམ་པ་ཚོ་གཅིག་བྱས་ན་ཤེས་ཀྱི་རེད། གཅིག་ཐང་ན་ང་ད་ལྟ་འདི་རྗེས་ནས་ཨ་མ་ལགས་མོ་རང་གི་ཨ་མ་ལགས་བཅར་འདྲི་ཟིག་ཐུང་ཐུང་ཟིག་བྱེད་དགོས་བསམ་གྱི་ཡོད། ཁྱེད་ཚོ་གི་ལྕོགས་བཞག་ན་ཨང་ད་སོ་ཡ། ད་ནི་ད་དེའི་འཕྲོ་ནས་ཁྱེད་རང་གི་ད་འདི་དབྱིན་ཡིག་གི་བྱ་དགའ་གི་ནང་གི་འདིའི་འཕྲོ་ནས་ཁྱེད་རང་གང་འདི་དག་ངོ་སྤྲོད་བྱེད་ལ་གང་ངོ་སྤྲོད་ཟེར། ཨོ་ཧོ། འདི་ཁྱེད་རང་ཚོས་ཤེས་ཀྱི་འདུག་འདི། ལགས་སོ། འདི་ཡ་ད་ལྟ་ཁྱོད་ངོ་སྤྲོད་དུ་ཅི་ད་ཕུན་ཚོགས་སྒྲོལ་མ་བསྟན་མཚོ་རེད། ལགས་རེད། ཨ་ལས་ང་ད་ལྟ་སྐྱིད་མཚོ་དུ་བཞག་ད་ལྟ་ནོར་འདུག་ནོར་འདུག་ཨ། རེད། ཡིན་ཟེར་ཡང་སྐད་མི་འདུག་སྐད་མི་འདུག་ཨ། ང་སང་ཉིན་ཡིག་ཐོག་ཏག་ཏག་རང་ཁྱེད་རང་མྱིང་ཏག་ཏག་པ་ཡོད། ཡང་འདི་ཁྱེད་རང་ངོ་སྤྲོད་དུ་ཅི་ད་འདི་ཡོད་ཤར་ག་དེ་ཡིན་ན་ང་ཚོའི་གི་ང་རང་གི་ས་གནས་ཀྱི་བསྡད་སའི་གི་གྲོས་ཚོགས་ཀྱི་འཐུས་མི་ཌོག་ཊར་གོར་ཌོན་རིཌ་མཆོག་གི་ཨ་ནི་བྱ་དགའ་རེད། ཨ་ནི་དེ་ཡིན་ན་སློབ་གྲྭ་50་གི་ནང་ནས་ཨ་ནི་ད་ལྟ་ལོ་རེ་རེ་ཕྲུ་གུ་གཅིག་གཅིག་གཅིག་བདམས་ཀྱི་རེད། ཨ་ནི་ད་2025་ལོ་དེ་ཨ་ནི་ང་རང་ད་རག་སོང་ད་དེ་བྱ་དགའ་དེ། ཨ་ནི་གཙོ་བོ་བྱ་དགའ་དེ་སོ་སོ་ཨ་ནི་ད་ལྟ་སློབ་སྦྱོང་ཡག་པོ་བྱས་པ་དང་སྤྱོད་པ་དང་གཤིས་ཀ་ཡག་པོ་འཁྱེར་བ་དང་ཨ་ནི་སོ་སོ་གི་ཨ་ནི་ད་ལྟ་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་ཨ་ནི་ལས་ཀ་ཨ་ནི་ནང་འཛུལ་ཞུགས་བྱས་པ་འོ་དེ་འདྲ་རག་གི་བྱ་དགའ་རེད། འདི་ཁྱེད་རང་འདི་རག་དུས་ན་ཁྱེད་རང་མིན་ནི་ཁྱེད་རང་སློབ་གྲྭའི་ནང་གི་ཕྲུ་གུ་གཞན་དག་རག་ཡོད་རེད། ཡོད་མ་རེད། ཨ་ནི་འདི་རག་དུས་ན་སློབ་གྲྭ་ཆི་མོ་ཟིག་གི་མཉམ་ཞུགས་བྱས་ཡོད་རེད་ནང་གྲངས་ཀ། ང་50། ཨ་ལེ་ཨོ། ཡ་རྣམ་པ་ཚོ། འདིའི་བྱ་དགའ་འདི་རག་རྒྱུ་འདི་ད་མོ་རང་ད་འདི་གསུངས་སོང་ཨ། ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་ནང་གི་གྲོས་ཚོགས་ནང་གི་རག་རྒྱུ་དང་། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཟིག་གི་དཔེ་ད་སློབ་གྲྭ་ནང་རང་ང་ཡོང་ཡིན་ནི་མོ་རང་ང་གྲོས་ཚོགས་ཀྱི་འཐུས་མི་གི་གནང་རྒྱུ་ཡོད་དོ་ཧ། དེ་ནས་འདི་སློབ་གྲྭ་གི་ནང་གི་ཡང་ཅིག་ཕྲུ་གུ་རྩེ་ཕུད་དུ་སོར་གོ་ནི་དེ་འདྲ་ནི་མ་རེད་བ། སློབ་གྲྭ་50་ཐམ་པ་གི་ནང་གི་ཕྲུ་གུ་ཞིག་ག་རེད་བ། སློབ་གྲྭ་50་ཐམ་པ་གི་ནང་གི་ཕྲུ་གུ་ཞིག་ག་རག་རྒྱུ་རེད་ད། འདི་སླ་བོ་ནི་མ་རེད་བ། འདི་སོ་དངོས་གནས་དྲང་གནས་བཤད་ཚིག་གི་ང་ཚོ་ནང་ཅིག་ཅུང་མང་མྱོང་རྒྱུ་འདྲ་བོ། ང་རང་ནི་དངོས་གནས་དཔེ་ད་མོ་རང་གི་རྒྱུད་རིམ་ཁར་སོང་དེ་ཞིབ་འཇུག་འདྲ་བོ་ད་ཞིབ་འཇུག་ཟེར་དགོས་ར་ཙི་གེ་ཟིག་ང་ཚོ་ཅིག་ཨིན་ཊར་བིའུ་འདྲ་བོ་ད་རེད་ཡ། བཅར་འདྲི་ཅིག་བྱེད་དགོས་ན། བཅར་འདྲི་ཅིག་བྱེད་དགོས་ན་ང་ཚོ་ཅིག་དང་པོ་དེ་ཟིག་ཙི་གེ་ལོ་རྒྱུས་འདི་ན་ཆོག་གོ་ཅིག་འདི་གེ་ཟིག་ཞིབ་འཇུག་འདྲ་དེ་དགོས་ར། ཨོ་དེའི་སྐབས་སུ་ང་རང་ཧང་སང་སོང་ད། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ནང་ང་ཚོ་འདི་ནས་ཅིག་འགྲོ་དགོས་ན་ལས་སླ་བོ། མི་ཟིག་ཐུག་དགོས་ན་གྲོས་ཚོགས་ཀྱི་འཐུས་མི་ཟིག་ཐུག་དགོས་ན་ལས་སླ་བོ་ཐུག་གི་ཡོད་མ་རེད་ད། མོ་རང་ང་བྱ་དགའ་འདི་རག་ནི་མི་ཚད་གི་གྲོས་ཚོགས་ཀྱི་འཐུས་མི་རེད་བ། དངོས་སུ་སློབ་གྲྭ་ནང་ཡོང་ཡིས། ཨ་ནི་མོ་དང་མོ་རང་པཱ་ལགས་མ་ལགས་སྐད་བཏང་ཡིས། འདི་མོ་རང་ང་ད་གནང་རེད་བྱ་དགའ་འདི། དེའི་སྐབས་སུ་ཁྱེད་རང་ཁོ་གི་ད་གྲོས་ཚོགས་འཐུས་མི་དེ་བཀའ་མོལ་རོགས་གནང་སོང་ཨེ། ཁོ་རང་གིས་ད་ང་རང་དེ་དུས་ཙ་ནས་ད་རྒན་བདག་གི་སྒྲིག་ཆས་གོན། ཨོ་རེད་རེད་རེད། འདི་ག་ང་རང་གི་བོད་པའི་གི་རྒྱལ་དར་ཆུང་ཆུང་ཞིག་ལྟ་གི་ཡོད། ངས་རྟག་པར་ཏག་ཏག་གི་འགྲོ་གི་ཡོད། རེད་རེད། ཨ་ནི་དེ་ལྟ་དུས་ཙམ་མི་ཚང་མས་སྐད་ཆ་དྲིས་དང་དེ་རྒྱལ་དར་དེ་ག་ནས་རེད་ཟེར་ཞིང་། ཨ་ནི་སོ་སོ་གི་བོད་དོན་སྐོར་ལ་བཤད་ཡག་གི་གོ་སྐབས་དེ་སླེབས་ཀྱི་འདུག་ཨོ་རེད། སྐད་ཆ་དྲིས་ཡག་ར། ང་རང་སྡིངས་ཆའི་སྒང་བྱ་དགའ་ལེན་པའི་སྐབས་ལ་ཡང་ཁོ་རང་གིས་མཛུབ་གུ་བཙུགས་ཟེར། ཨ་ནི་དེ་རྒྱལ་དར་དེ་ག་རེའི་རྒྱལ་དར་རེད་ཟེར་ང་སྐད་ཆ་དྲིས་སོང་། ངས་ཀྱི་དེ་ཨ་ནི་བོད་པའི་རྒྱལ་དར་རེད་ལབ་ཡིན་པ། ཨ་ནི་ཨ་ལས་ཏཱ་ལའི་བླ་མ་ཞེས་གསུང་གི་འདུག་ཁོ་རང་གིས། ང་ཚོ་བོད་པ་ཡིན་ན་ད་ཊི་བེཊ་ལབ་དགོས་མ་རེད། We are Dalai Lama's people ལབ་ན་ཚང་མས་ཀྱི་ཤེས་ཀྱི་འདུག་མཛད་འཕྲིན་དེ་འདྲའི་རྒྱས་པོ་སོང་ཙང་། ཨ་ནི་རྗེས་དེ་ཨ་ནི་བྱ་དགའ་ལེན་ཚར་ཚང་མ་ཚར་རྗེས་ངས་ཁོ་རང་སར་ཕྱིན་རྗེས་ཨ་ཁ་བཏགས་ཤིག་ཕུལ་རྗེས་ཁ་བཏགས་དེ་གཡོགས། ཨ་ནི་ང་གཉིས་པར་རྒྱག་རྗེས་ཨ་ངེད་ཀྱི་སྐུ་མདུན་གྱི་བཀའ་སློབ་Voice for the Voiceless ཨ་ནི་བོད་དང་བོད་མིའི་མགྲིན་ཚབ་བྱེད་རྒྱུ་དེ་ཨ་ནི་ངས་ཁོང་གི་ཕྱག་ལ་ཕུལ་རྗེས་ཨ་ནི་དེ་ཨ་ནི་ད་ལོ་གསར་པ་ཐོན་རྒྱུ་རེད་ཞེས་དེ་ཁུར་ཅིག་ཀློག་རོགས་ཞེས་ཞུས་ཡོད། ཨ་མོ། ཨ་ནི་དེ་སྔོན་ལ་ཡིན་ན་པཱ་ལགས་ཀྱིས་མོ་ཊ་བཏང་། ཨ་ནི་ངས་དེབ་དེ་ཉར་རྗེས་ཨ་ནི་ང་ཚོའི་གི་ས་གནས་ཀྱི་རྫོང་དཔོན་བྱས། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གཞན་པ་ཅིག་ཡོད་རེད། ལི་ཛ་ཊེ་ཤི་ཁོ་རང་ཨ་ནི་ད་ལྟ་བོད་ལ་ཕེབས་མྱོང་ཡོད་པ་མ་ཟད་ཁོ་རང་པས་ཨ་ནི་ནང་པའི་གི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད་ཨོ་སི་ཀྲེ་ལི་ཡ་ལ། འོ་འདི་ལ་ཕེབས་རྗེས་ཨ་མ་ལགས་དང་ཨ་ནི་སྐད་ཆ་བྱུང་ཤག་ཁོ་རང་གཉིས་འབྲེལ་བ་བྱུང་རྗེས་ང་བས་འབྲེལ་བ་བྱུང་སོང་། འོ་ཅི་ད་ཁོང་ལ་བས་དེབ་འདི་ཕུལ། འདིའི་སྒང་དེ་ཨ་ནི་ད་ལྟ་ང་རང་གི་ཨ་ནི་ད་ལྟ་གཞོན་སྐྱེས་ཀྱི་རྫོང་གི་མི་སྣ་ཞིག་རེད། འོ་འདི་ཁོང་ལ་བས་ཨ་ནི་ཕྱག་དེབ་འདི་ཕུལ། ཨ་ལེ་ལགས་སོ། ཡ་རེད་ཡ་རྣམ་པ་ཚོ། མོ་རང་འདིའི་བྱ་དགའ་འདི་རག་གོ་ནི་སྐབས། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཡོང་ཡིས་སློབ་གྲྭ་ལ་ཁོང་མོ་རང་སློབ་གྲྭ་ལ་ཡོང་ནི་མི་ཚད་གི་འདི་དངོས་སུ་མོ་རང་གནང་། དེ་དང་མཉམ་དུ་ད་མོ་རང་གི་འདི་རེད་ད་འདི་སོང་ནོ། བོད་ཀྱི་རྒྱལ་དར་ཟིག་ག་དུས་ན་འདི་ལ་བཏགས་གི་ཡོད། སློབ་གྲྭ་གི་འབྲི་ཆུ་ཡིན་ན་འབྲི་ཆུའི་སྒང་བཏགས་གི་ཡོད་དེ་འདྲ་སོང་སོང་ཨ། དེའི་སྐབས་སུ་འདིའི་རྒྱལ་དར་འདི་གང་ནས་རེད་ཟེར་ཡང་མོ་རང་ང་གོ་སྐབས་དཔེ་ཡག་པོ་རག་ཕར་འགྲེལ་བཤད་རྒྱག་ག་དང་། ད་ཅིག་གི་སུ་བོད་པ་གི་རྒྱལ་དར་རེད་ཟེར་དེ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་གི་བོད་དང་བོད་མིའི་མགྲིན་ཚབ་ཟེར་རྒྱུ་འདིའི་དེབ་དེ་ཡང་གྲོས་ཚོགས་ཀྱི་འཐུས་མི་དེ་ལ་ཕུལ་བ་རག་སོང་ཟེར། དེ་དང་མཉམ་དུ་ཡང་ཅིག་མི་སྣ་གལ་ཆེན་པོ་དེ་ཚོ་ག་དུས་ན་ད་མོ་དང་ཨ་ནི་ཕ་མ་གཉིས་ཀ་དེ་ཁོང་ཚོས་དེའི་གོ་སྐབས་ག་དུས་རག་ན་དེ་འདྲ་ཅིག་ཡ་ད་སྐབས་དེ་རྒྱག་གི་ཡོད་དེ་འདྲ་སོང་སོང་ཨ། དེ་སོང་ང་ཚོས་མི་སུ་ཟིག་འདྲ་ཟིག་ན་ཡག་པོ་ཅིག་ཉན་ནས་ཨ་ལས་འདི་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ། འདི་འདྲ་ཅིག་དགོས་གི་འདུག་ཨ་ཟེར། ངོ་ནས་བཤད་ན་ང་ཚོས་ཅིག་ང་ཚོས་བཙན་བྱོལ་བ་གི་ཅིག་བྱེད་དགོས་རེད་ད། བཙན་བྱོལ་བ་གི་ཅིག་བྱེད་དགོས་རེད་ད། ཨ་ནི་ཅིག་རྡ་རམ་ས་ནས་གང་གང་སྐྱིད་ནས་ཅིག་ཡིན་ད་མིན་གི་ལས་བྱེད་ཟིག་གི་ཅིག་མ་བྱས་ན་ང་ཚོས་ཅིག་བྱེད་མི་ཆོག་ག་འདྲ་བོ་དེ་འདྲ་མ་རེད་བ། ང་ཚོ་སུ་ན་འགན་ཡོད་ར། ཕྲག་ཐོག་ན་འགན་ཡོད་ར། ཧང་སང་ཡག་པོ་རེད་ད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ནི་ད་འདི་ཧང་སང་ཡག་པོ་རེད། དེའི་འཕྲོ་ནས་ད་ཁྱེད་རང་གཞན་ད་ཁྱེད་རང་འདི་རུ་གང་ཡང་ངོ་སྤྲོད་ས་རེད། ད་ཁྱེད་རང་དཔེ་མང་པོ་འདུག་བ། ད་ཚང་མ་ད་ང་ཆུ་ཚོད་གི་ཆོག་ས་མ་རེད་ད། རེད་མ་རེད། ད་གཙོ་བོ་ད་དེ་གཉིས་གཉིས་ཨ་ནི་དངོས་གནས་གོ་སྐབས་བཟང་པོ་ཞིག་རེད། ད་ལྟ་དེ་ཡིན་ན་དམིགས་བསལ་བུ་མོ་འཛིན་གྲྭ་བརྒྱད་པ་སྐབས་ལ་སྙན་ཞུ་རྒྱག་པ་རེད། དེ་ཡིན་ན་ཨ་ནི་འཛིན་གྲྭ་བརྒྱད་པ། Harding Miller Education Foundation གི་སི་ཀོ་ལར་ཤིབ་དེ་རེད། སོ་སོ་ཨ་ནི་སློབ་སྦྱོང་ཡག་པོ་དང་ཨ་ནི་སོ་སོ་ཨ་ནི་ད་བུ་མོ་རེ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལ་སྙན་ཞུ་རྒྱག་དུས་ཙ་ནས་ཁྱོན་བསྡོམས་པའི་ལོ་4་གི་རིང་ལ་ཨ་ནི་སྒོར་མོ་ཁྲི་1་གི་ཨ་ནི་ད་ལྟ་ཁོང་ཚོས་ཀྱི་ད་རོགས་པ་བྱེད་དགོས་པ་རེད། བྱ་དགའ། བྱ་དགའ་རེད། ཨོ་སི་ཀོ་ལར་ཤིབ། ཨོ་ཡ་ཡ། སློབ་ཡོན་ལབ་པ་རེད། སློབ་ཡོན། འདི་འདྲ་རབ་རེད། ཨོ་སློབ་ཡོན། སློབ་ཡོན་ཟེར་ན་འགྲིག་གི། ད་སློབ་ཡོན་འདི་ལ་རང་སློབ་འདི་ཆུ་ཚད་ད་དགོས་སུ་ད་སློབ་སྦྱོང་གི་ཆུ་ཚད་ཡག་པོ་མ་རག་ན་ད་རག་གི་མེད་ཁ། ཡོད་མ། ཨ་ནི་དེ་དེ་དེ་ཡང་བྱ་དགའ་འགྲོ་ཆགས་ཀྱི་འདུག་བ། ད་དོ་དོ་བཤད་ན་ཕར་ཁྱེད་འཁོར་ཐོག་འགྲོ་གི་འདུག་སོ་སོའི་སློབ་སྦྱོང་ཡག་པོ་ཞིག་ཡོད་ནི་དྲན་པའི་གི་ཐོག་པར་ཕེབས་པ་ར། སོང་བ། ཨ་ནི་དེ་ཡིན་ན་ཨ་ནི་དམིགས་བསལ་བུ་མོའི་ཆེད་དུ་ཡིན་ན་ང་ཚོ་ཡིན་ན་བོད་པའི་སྤྱི་ཚོགས་ནང་ང་རང་ངོ་ཤེས་པ་དེ་ཚོ་དངོས་གནས་སློབ་སྦྱོང་ཡག་པོ་ཡོད་རེད། ང་ཚོ་ཡིན་ན་ཁོང་ཚོ་གི་དེའི་སྐོར་ལ་ཤེས་མེད་ཙང་ཨ་ནི་ད་འཛིན་གྲྭ་11་12་སླེབས་ཚར་རེད། ཨ་ནི་ད་གོ་སྐབས་དེ་ཤོར་བ་རེད་བ། འོ་བྱས་ཙང་ད་སྔས་ནས་ཁོ་རང་ཕ་མ་དང་སློབ་ཕྲུག་ཚང་མ་ད་ལྟ་ད་རིང་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཛིན་གྲྭ་བརྒྱད་པའི་སྐབས་ལ་དེ་ལ་སྙན་ཞུ་བརྒྱབ་ན་ཨ་ནི་དེ་མ་ཟད་ཕྱག་རོགས་དགོས་ཡོད་ན་ཨ་ནི་ང་རང་གིས་ཨ་ནི་རོགས་པ་བྱེད་རྐྱང་ཡིན། ཨོ་ཅག་སྐུ་མཁྱེན་འབྲེལ་བ་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་ཡིན་ན་སོ་སོ་གློག་ཀླད་གསར་པ་ཡོད་རེད། ཁོང་ཚོས་ཀྱིས་ཨ་ནི་ད་ལྟ་ཟུར་སྦྱོང་གི་སློབ་ཡོན་སྤྲད་ཀྱི་རེད། ཨ་ནི་ད་ལྟ་སོ་སོ་ཉམས་མྱོང་བསགས་ཡ་གི་ཆེད་དུ་ཁོང་ཚོས་པའི་གོ་སྐབས་མང་པོ་ཞིག་བཏང་ལེ་གི་རེད། ཨོ་ཅག་དེ་དངོས་གནས་གལ་ཆེན་པོ་ཞིག་རེད་ཤག་བསམ་གི། ལགས་སོ། འདི་ད་ལྟ་ད་ཁྱེད་རང་གི་འདི་ངོ་སྤྲོད་ཀྱི་ནང་ཟིག་གོ་ར། ངོ་སྤྲོད་ཀྱི་ནང་གི་འཛིན་གྲྭ་བརྒྱད་པ་སླེབས་སོང་ཨ། འཛིན་གྲྭ་བརྒྱད་པ་ཟིག་དེ་ནས་དེ་ནང་གི་ང་དེ་ཟིག་ཧ་མ་གོ་ནི་ཟིག་སྐད་ཆ་འདྲི་དགོས་ས་ཟིག་བུ་མོ་དེ་ཚོ་རག་གི་ཡོད་རེད། དེ་ནས་བུ་དེ་ཚོ་རག་གི་ཡོད་མ་རེད་པས། ཡོད་མ་རེད། དེ་ན་འདི་བུ་མོ་གི་འཕྲོད་བསྟེན་གི་སྐོར་ཟིག་མིན། དེ་ག་རེ་ཅི་རག་གི་ཡོད་རེད། དེ་བུ་མོ་དེ་རག་གི་དཔེ་མི་རག་ག་དེ་ག་རེ་ན། བུ་མོ་རག་ཡ་དེ། ལྷག་པར་དུ་འཕྲོད་བསྟེན་ན་འབྲེལ་བ་ཡོད་རེད། འཕྲོད་བསྟེན། འཕྲོད་བསྟེན། འཕྲོད་བསྟེན་རང་མ་རེད། ཡིན་ནའི་ལས་ད། ད་ལྟའི་ཆ་ལ་ད་ལྟ་གོ་སྐབས་གཞན་པ་འདྲ་བ་ཡིན་ན་མང་ཆེ་བ་བུ་ལ་རེད། ཨོ་ཡ་ཡ་ཡ། མང་ཆེ་བ་དམིགས་བསལ་གྱི་ཕྲུ་གུ་ཆེད་དུ་གི་གོ་སྐབས་མང་པོ་ཡོད་རེད། ཨོ་རེད་རེད། དེ་ཡིན་ན་བུ་མོའི་གོ་སྐབས་ནང་ནས་དངོས་གནས་ཉུང་ཉུང་ཞིག་རེད། ངས་རྩད་གཅོད་བྱས་ཨ་ནི་ད་ལྟ་ཉམས་ཞིབ་བྱེད་དུས་ཙ་ནས་ཕལ་ཆེར་ལྔ་དྲུག་ལས་མི་འདུག་བུ་ཡིན་ན་ཨ་ནི་དཔེ་20་30་ཙམ་འདུག་ཨོ་རེད་རེད་རེད། ཨོ་དེ་འདྲ་གི་གི་སུ་རིགས་མ་འདྲ་ན་གི་བུ་མོའི་གོ་སྐབས་དང་བུ་གི་གོ་སྐབས་ལ་བསྡུར་ན་བུ་ལ་མང་པོ་འདུག་བུ་མོ་ཉུང་ཉུང་འདུག་ཟེར་གི་ཡོད་རེད་བ། ཡ་ཡ་ཡ་ཡ། ལགས་སོ་ལགས་སོ། དེ་ནི་ད་ཁྱེད་རང་ད་འདི་རེད། འདི་ཁྱེད་རང་རང་ནས་མི་ཚད་གི་ཡང་བོད་པ་གི་བུ་གི་དེ་ཚོ་ལྷག་པར་དུ་བུ་མོ་དེ་ཚོ་འདི་ལ་ཅིག་རག་བསམ་རེ་ཡོད་ན་ག་འདྲ་ཅིག་རག་གི་ག་འདྲ་ཅིག་མི་རག་གི་ཟེར་ང་ཚོ་ཅིག་བསམ་བློ་བཏང་བ་ཐོག་ཡང་མོ་རང་རོགས་པ་ཅིག་གི་དེ་འདྲ་ཅིག་སོང་སོང་བ་དེ་ཚོ་ཧང་སང་ཡག་པོ་རེད་བ། ལྷག་པར་དུ་ང་ཚོ་ཨོ་སི་ཁྲུ་ལི་ཡ་ན་ད་བོད་པ་མང་པོ་ཡོད་རེད། ད་ལྟ་ནི་བུ་གུ་ར་མང་པོ་ཡོད་རེད། སློབ་སྦྱོང་བྱེད་གོ་ནི་མང་པོ་ཡོད་རེད། ཡང་ད་ལྟ་བུ་གུ་ཆུང་ཆུང་དུ་སོང་ན་ད་གང་ལྟར་ལོ་2་3་ར་ཡོད་ན་ག་ལེ་ཡ་སློབ་ག་ཡོང་གི་རེད་བ། འོ་དེ་འདྲ་ཡིན་ན་ཁྱེད་རང་ཚོས་ཅིག་མོ་ལ་འབྲེལ་བ་བྱས་ན་མོ་རང་འདི་མོས་ཅིག་ཡང་དེ་འདྲ་རོགས་པ་བྱེད་ཐུབ་ན་ཟེར་གོ་ཁ། ལགས་སོ། ཐུགས་རྗེ་ཆེ། ཨོ་ཐུབ་པས་ཅིག་ཡ་ཡ་སོང་ད་སོང་ད། ཨ་ནི་དེའི་སྒང་ལ་ཡོད་ར། ཁོང་ཚོ་གི་སློབ་སྦྱོང་གཅིག་པོ་ལ་བས་ལྟ་གི་མ་རེད། སོ་སོའི་གི་འཛུལ་ཞུགས་བྱེད་སྟངས་ལ་ལྟ་གི་རེད། དཔེར་ན་ཆ་སོ་སོ་རྩེད་མོ་འདྲ་བོ་ཡག་པོ་འདྲ་ཞིག་ཡོད་པ་ཡིན་ན་ཁོང་ཚོས་དེ་ལ་བས་ལྟ་གི་རེད། ཡང་ན་མིན་ན་ཁྱེད་སློབ་གྲྭའི་ནང་ལ་འཛུལ་ཞུགས་གཞན་པ་འདྲ་བྱེད་ཡིན་ན་ཁོང་ཚོས་བས་དེ་ལ་ཨ་ནི་བསམ་ཤེས་བྱས་རྗེས་ཨ་ནི་དེ་ལ་བས་དེ་ཕུལ་གི་རེད། ཨོ་རེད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 ། ཨ་ནི་དེ་ཡིན་ན་བུ་དང་བུ་མོ་གཉིས་ཅོག་རེད། ཨ་ལས་ད་ལྟ་འདི་ད་འདི་གཉིས་ཁ་ཁ་འཇོག་ད་རེད། འདི་གཉིས་ལོགས་ཀ་རེད། ཡ་ཡ་ཡ། སྐད་མི་འདུག་སྐད་མི་འདུག་ཨ་ནི་འདི་གཟིགས་མོ་ལ་ཧ་གོ་གི་རེད། ད་ང་དེ་འདི་ཧ་མ་གོ་རེད་ད། ལགས་སོ། ཨང་ད་འདི་ཆ་སོང་ད་འདི་ཤི་ར། དེ་ཡིན་ན་Campo Carter Scholarship བྱས་རྗེས་ང་ཚོ་ཤེས་རིག་ལས་ཁུངས་ཀྱི་དང་ཟུང་འབྲེལ་བྱས་རྗེས་ཚོགས་པ་དེ་གཉིས་གཉིས་Public Education Foundation དེ་གཉིས་ཟུང་འབྲེལ་བྱས་རྗེས་སོ་སོ་ཨ་ནི་ད་ལྟ་གཞུང་གི་སློབ་གྲྭ་ལ་འགྲོ་མཁན་ཡིན་ན་དེ་ལ་སྙན་ཞུ་བརྒྱབ་རྗེས་ཨ་ནི་སོ་སོ་ འདི་རག་ཡག་གི་གོ་སྐབས་ཡོད་རེད། ཁོ་ཚོའི་སློབ་སྦྱོང་ལྟ་གི་རེད། འཛུལ་ཞུགས་བྱེད་སྟངས་ལྟ་གི་རེད། སྤྱོད་ལམ་ལ་ལྟ་གི་རེད། ཚང་མ་ལྟ་གི་རེད། སོ་སོ་ལ་ཨ་ནི་ད་ལྟ་ཡར་རྒྱས་འགྲོ་བའི་གི་རྣམ་པ་དཔེ་ཡོད་ན་ཁོ་ཚོ་ལ་དཔེ་དེ་ཕུལ་རེད། ཨ་ནི་དེ་ཡིན་ན་སོ་སོ་འཛིན་གྲྭ་12ཀྱི་ལོ་གཅིག་བྱས། ཨ་ནི་ཡུ་ནི་ལོ་གཅིག་བྱས་ཁྱོན་བསྡོམས་པའི་སྒོར་མོ་4000ཡོད་རེད། ཨ་ནི་དེ་ལ་ཧའི་སི་ཀུལ་ལབ་ན་ད་མཐོ་རིམ་སློབ་གྲྭ་བྱས། ཨ་ནི་དེའི་སྒང་དེ་སོ་སོ་གཞི་རིམ་སློབ་གྲྭ་ལ་དཔེ་སྙན་ཞུ་རྒྱག་གི་གོ་སྐབས་མང་པོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ནི་ད་དེའི་འཕྲོ་ནས་ཁྱེད་རང་གི་གང་འགྲེལ་བཤད་རྒྱག་ས་རེད། ད་ཁྱེད་རང་གི་སོ་སོ་ཅིག་འདི་ལ་འགྲེལ་བཤད་ཅིག་བརྒྱབ་ན་བསམ་བསམ་འདྲ་བོ། ཨ་ལས་འོ་མངའ་སྡེའི་སྤྱི་ཁྱབ་ཀྱི་དེབ་ཀློག་པའི་བྱ་དགའ། འོ་འདི་རེད། ད་དེ་ཡིན་ན་དངོས་གནས་གོ་སྐབས་བཟང་པོ་ཞེ་པོ་རེད། ང་རང་ཨ་ནི་ད་སྔོན་འགྲོ་ནས་ཨ་ནི་འཛིན་གྲྭ་10པ་བར་དུ་འཛུལ་ཞུགས་བྱས་པ་ཡིན། དེའི་ཚད་གཞི་རེད་དེ་རེད། དེའི་སྐབས་ལ་ང་རང་ཨ་ནི་ཨིན་ཇི་ཀློག་ཡག་གི་ཚད་གཞི་དེ་དང་མགོ་ཚོས་ཡག་གོ་རྟོགས་དེ་དང་ཨ་ནི་དེ་ག་འདི་ཚིག་ཚོགས་པོ་ཆགས་ཡག་དང་སོ་སོ་ཨིན་ཇིའི་འཛིན་གྲྭའི་སྐབས་ལ་རང་བཞིན་མེད་པར་རྩོམ་ཡིག་བྲིས་ཟེར་དུས་ཙ་ནས་དེ་ཐ་ཐ་ཐ་ལ་བྲིས་ཡག་གི་དཔེ་ཡར་རྒྱས་དངོས་གནས་ཞེ་པོ་ཆེན་པོ་བྱུང་། ཨ་ཅག་འདི་གོ་སྐབས་ཡག་པོ་ཞེ་པོ་རེད་ཤག་དེ་ཡིན་ན་ང་རང་གི་ད་སྔོན་འགྲོ་གི་དང་ཤོས་རེད་དེ་རེད། ད་2014ལོ་དེ། ཨ་ནི་དེའི་སྐབས་ལ་སོ་སོ་ལོ་གསུམ་གསུམ་གསུམ་ལ་ཨ་ནི་ད་ལྟ་གསེར་གྱི་བྱ་དགའ་གཅིག་ཡོད་རེད། ཨ་ནི་དེ་ནས་ཕ་ལམ་གྱི་བྱ་དགའ་གཅིག་ཡོད་རེད། ཨ་ནི་ད་སོ་སོ་ལོ་10དེ་ཚར་དུས་ཙ་ནས་ཨ་ནི་ད་རྟགས་མ་དེ་རག་གི་རེད། ཨ་ནི་དེ་དུས་ཙ་ནས་སོ་སོའི་གི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་བས་ཕེབས་ཀྱི་རེད། ད་ལྟ་ང་རང་ཡིན་ན་ཌོག་ཊར་གོར་ཌན་ཝི་ལི་ཡམ་པས་འཛིན་གྲྭ་10པའི་སྐབས་ལ་ཕེབས་སོང་། ཨ་ནི་དེ་ཁོ་རང་གི་ཆ་ནས་ཨ་ནི་རག་སོང་། ལགས་སོ། ད་དེབ་ཀློག་ག་གི་འདི་དཔེ་ལོ་མང་པོ་ཟིག་ག་དེབ་ཀློག་འདུག་ཨ། འདི་དེབ་འདི་ཀློག་འདུག་ན་ད་ན་ཁྱོད་ལོ་ག་ཚོད་ཟིག་ག་དེབ་ཀློག་ཡོད་རེད། ལོ་ག་ཚོད་ཟིག་གི་ནང་གྲངས་ཀ་དེ་འདྲ་ཟིག་གི་ནང་དེབ་ག་ཚོད་ཀློག་ཡོད་རེད། ལོ་10དེབ་ཀློག་རེད། ཁོ་ཚོས་ཀྱི་ཚད་གཞི་བཟོ་རེད། སོ་སོ་ལོ་ཆུང་བའི་སྐབས་ལ་དེབ་བཀྲབས་པ་ཡོད་ཙང་30བཟོ་རེད། ཨ་ནི་སོ་སོ་ཨ་ནི་འཛིན་གྲྭ་ཐོག་ལ་སླེབས་པའི་སྐབས་ལ་20བཟོ་རེད། ཁྱོན་བསྡོམས་པའི་དེབ་300ཆགས་འགྲོ་རེད། ཡིན་ནའི་ལས་ད་དེ་གི་ཚད་གཞི་དེ་བརྒལ་ཡག་ཡིན་པ་རེད། ག་ཅན་སོ་སོ་དེབ་ཀློག་ཡག་གི་དབྱིངས་དེ་སླེབས་དུས་ཙ་ནས་རང་བཞིན་མེད་པའི་ཀློག་ཡག་གི་ད་སོ་སོ་གི་ག་ལབ་རེད། དོ་སྣང་དེ་སླེབས་ཀྱི་འདུག་ཨོ་ཆ་དེ་གི་ཚད་གཞི་བས་བརྒལ་འགྲོ་100%ཡིན་པ་རེད། ཨ་ལེ་ལགས་སོ་ལགས་སོ་ལགས་སོ། ད་དེབ་ཞེ་པོ་མང་པོ་ཀློག་གི་འདུག་ཨ། ཡ་ཡ་བཀའ་དྲིན་ཆེ། ད་ནི་ད་ང་གཉིས་འདི་ནང་གི་ད་ལྟ་བཀྲམ་པ་བརྒྱུད་སོང་ན་ཟིག་འདི་བཀྲམ་པ་བརྒྱུད་སོང་ཟིག་ད་འདི། ཨ་ལེ་འདི་གཉིས་མཉམ་དུ། འདི་འདི་མཉམ་དུ་ཡོད་རེད། ད་འདི་ད་ང་དེ་སྔོན་ནང་གཉིས་སྐད་ཆ་བཤད་ཡོད་པ་རེད། གྲོས་ཚོགས་འཐུས་མི་ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་འཐུས་མི་གི་སེ་ར་མོ་རང་སློབ་གྲྭ་ནང་ཡོང་ནས། གྲོས་ཚོགས་འཐུས་མི་རང་གི་ཕྱག་ནས་སྤྲད་རྒྱུ་དེ་འདི་རེད། འདི་མཉམ་དུ་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ད་ཁྱེད་རང་གི་གཞན་དག་ག་རེ་འདུག་དེ་ང་ཅིག་དེ་གཉིས་གཉིས་རེད། དེ་གཉིས་ག་རེ་རེད། དེ་གཉིས་ཡིན་ན་བཟང་པོ་གསུམ་ལྡན་གྱི་ཆ་རེད། བཟང་པོ་གསུམ་ལྡན་ཨོ། ཡ་ཡ་འདི་ཁྱེད་རང་ལོ་ག་དུས་ལ་རག་རེད། འདི་འཛིན་གྲྭ་10པའི་སྐབས་ལ་རེད། ཨ་ནི་དེ་ཡིན་ན་གོ་སི་ཕོར་ཌི་གི་སློབ་གྲྭ་བཞི་ཡོད་རེད་བ། ས་གནས་ནང་སློབ་གྲྭ་བཞི་ཡོད་རེད། ད་ང་ཚོ་རུབ་རུབ་བྱས་བསྡད་ཡོད་རེད། འོ་དེ་གི་སློབ་གྲྭ་བཞི་དེ་ནང་ནས་ཨ་ནི་ད་ལྟ་བཟང་པོ་གསུམ་ལྡན་གྱི་བྱ་དགའ་དེ་ཨ་ནི་ང་རང་ཐོབ་སོང་། ཨོ་ཡ་ཡ་ཡ། ཨ་ནི་དེ་ཡིན་ན་གཙོ་བོ་ད་དེའི་ནང་གི་ཡི་གེ་དེ་རྡོག་རྡོག་རེ་ཞིག་ཞུ་བ་རེ་བྱས་ན། ཨ་ནི་ད་སོ་སོ་ཨ་ནི་བྱམས་དང་སྙིང་རྗེ་ཨ་ནི་བརྩེ་བ་ཆེན་པོ་ཞུ་བྱེད་ཀྱི་འདུག་ཞེས་བྱས་སོ་སོ་ཨ་ནི་བའི་སློབ་ཕྲུག་ཨ་ནི་སེམས་པ་བཟང་པོ་བྱས་ཨ་མིག་དཔེ་བཟང་པོ་བསྟན་གྱི་འདུག་ཞེས་བྱས་ཨ་ནི་བྱ་དགའ་དེ་ཕུལ་གྱི་ཡོད་ཞེས་བྱས་ཨ་ནི་འདུག་སེ་བྲིས་ཤག་ཨ་ལེ་ལགས་སོ། འདི་ད་ལྟ་ཁྱེད་རང་གི་ཕྱིར་ད་ལྟ་གསུངས་ཏེ་གསུངས་སོང་ད་ར། ད་འོ་ང་འདི་ཐོག་ནས་སྐད་ཆ་དྲི་རྒྱུ་ཟིག་ག་ད་འདི་བྱ་དགའ་འདི། བཟང་པོ་གསུམ་ལྡན། བཟང་པོ་གསུམ་ལྡན་ན་ག་རེ་ག་རེ་ཡོད་རེད། བཟང་སྤྱོད། ད་ནི་ག་རེ་ག་རེ་ཡོད་ཀྱི་གྲངས་ཀ་ཚིག་ད། བཟང་པོ་བྱས་ཏེ་ཡིན་པ་ར། ཨ་ནི་སོ་སོ་སྤྱོད་པ་ཡག་པོ་བྱས། ཨ་ནི་སློབ་སྦྱོང་བྱས་དེ་ཚོ་གསུམ་མཉམ་དུ་བརྩིས་བཞག་རེད་ད། ཨ་ལེ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་འདིར་ཡ། ཀུན་སྤྱོད་ཟེར་རྒྱུ་དེ་དཔེ་དག་སོ་འཛིན་གྱི་ཡོད་རེད་ད། ད་ང་ཚོ་ཧ་གོ་གོ་རྒྱུ་ཟིག་ག་ཡ་རབས་ཟེར་རྒྱུ་དེ། ཀུན་སྤྱོད་བཟང་པོ་ཟེར་རྒྱུ་དེ། སློབ་སྦྱོང་དཔེ་དེ་གཅིག་གི་སུ་འབྲི་ཡག་པོ་ཡོད་རེད་ཟེར་རྒྱུ་ན་འདྲ། ཀློག་ཡག་པོ་ཡོད་ཟེར་རྒྱུ་ན་འདྲ། དེ་ནས་ང་ཚོ་ཅིག་ཁ་ཤས་བློ་འཛིན་ཡག་པོ་དེ་འདྲ་མ་རེད། བཟང་པོ་གསུམ་ལྡན་ཟེར་ན་ད་ཀུན་སྤྱོད་དེ་ཤུགས་ཆེན་པོ་འགྲོ་གི་འདུག་ཨ། ཀུན་སྤྱོད། རེད། ཀུན་སྤྱོད་དེ། ང་ཚོ་ཀུན་སྤྱོད་ཟེར་རྒྱུ་དེ་མྱི་དེ་དཔེ་ཧ་གི་མེད་དུ་མི་རུང་བ་ཟིག་འདི་རེད་ད། ང་ཚོ་བཀའ་དྲིན་ཆེ། ལགས། ཐུགས་རྗེ་ཆེ། དེ་ནས་ད་ལྟ་ངའང་ཅིག་དྲན་བྱུང་ད། བློན་ཆེན་གྱི་བྱ་དགའ་ཁྱེད་རང་རག་འདུག་ཨ། དེ་ཡང་འགྲེལ་བཤད་ཙམ་གནང་ད། ཚང་མ་མཉམ་དུ་བྲིས། དེའི་ནང་གི་ད་ལྟ་བློན་ཆེན་བྱ་དགའ་དེ་ག་རེ། ཨ་ལེ་འདི་ན་ཡིན་འདི་ར་འདི་འདྲ་ཡ། འདི་འདྲ་ཡོད་ག། ད་བློན་ཆེན་འཆར་ཀ་འདི་ར། འོ་འདིར། འདི་ཅི། ད་དེ་ཡིན་ན་ང་ཚོའི་གི་བོད་རིགས་མཐུན་ཚོགས་ཀྱི་རིག་གནས་སྐྱེད་ཚལ་ཁང་གི་སྐབས་ལ་ཨ་ནི་ད་ལྟ་སོ་སོའི་ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་བྱས། ཨ་ནི་དེ་ག་འདི་སོ་སོ་དེའི་སྔོན་གྱི་ལོ་ལ་ག་འདྲ་བྱས་ཡོད་མེད་བྱས། སོ་སོའི་གི་ཆོས་དང་རིག་གཞུང་གི་ཐོག་ནས་འཛུལ་ཞུགས་ག་རེ་བྱས་ཡོད་མེད་བྱས། ཨ་ནི་དེ་ག་འདི་ཨ་ནི་ད་Minister's Award བློན་ཆེན་བྱ་དགའ་རང་རག་ཡིན་ན། སོ་སོའི་གི་ཨིན་ཇི་གི་བརྒྱ་ཆ་དང་སྤྱོད་ལམ་བྱས། བོད་པའི་གི་སྐད་ཡིག་གི་བརྒྱ་ཆ་བྱས། ཨ་ནི་བོད་པའི་གི་རིག་གཞུང་དང་ཆོས་ཀྱི་ཐོག་ནས་འཛུལ་ཞུགས་ག་བྱས་མེད་དེ་ཚོ་ཚང་མ་ལ་བལྟས་བྱས་ཨ་ནི་དེ་རག་གི་རེད། ཨ་ནི་དེའི་སྐབས་ལ་དངོས་གནས་བྱས་ན་ང་རང་ད་བྱ་དགའ་རག་མཁན་ཚང་མའི་གི་མདུན་ལ་སྐད་ཆ་བཤད་ཡག་གི་གོ་སྐབས་དེ་རག་སོང་། ཡིན་ནའི་ལས་ད་ཏོག་དབྱིབས་ནད་རིམས་ཀྱི་ ཨོ་རེད་རེད་རེད། ཨོ་ཨ་ནི་ཨོ། འགྲོ་ཡག་གི་གོ་སྐབས་དེ། ཨོ་རེད་རེད་རེད། ད་འདི་རག་སོང་། རེད་རེད། ད་ལྟ་གི་ད་ང་ཚོ་མང་པོ་གི་རྒྱན་ནས་རྒྱན་ནས་ལབ་གི་ཡོད་རེད། 2019གི་ལོ་ད་ས་ཆ་མང་པོ་ཟིག་འདི་ཚོ་སྐྱོན་རྒྱབ་ཡོད་རེད། ད་ཁྱེད་རང་དེ་སྐབས་སུ་གཏམ་བཤད་བྱེད་ཡག་གི་གོ་སྐབས་ད་ཕལ་ཆེར་བྱུང་ས་མ་རེད། ད་གད་མི་འདུག་ཟེར་གྱི་ཤོད། ད་སྤྱིར་བཏང་བྱ་དགའ་རག་འདུག་ཨ། ངོས་འཛིན་ད་ཆ་ཚང་ཐོབ་ཡོད་རེད་བ། རེད། ལགས་སོ། སྐོར་དང་སྐོར་བསྐྱར་དང་ཞི་བདེའི་མཛད་སྒོ་ལ་སོགས། དེ་ནས་ཁྱེད་རང་གི་སྒྲ་བཏང་གི་འདུག་ཨ། ཁྱེད་རང་གི་གཞས་བཏང་གི་འདུག་ཨ། ད་ཁྱེད་རང་གི་ཅིག་གསུངས་ད། ག་འདྲ་ག་འདྲ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་ད་སོ་སོ་ག། དེ་ཡིན་ན། ང་ཚོའི་གི་Office of Tibet Canberra ཞེས་བྱས། ཨ་ནི་ང་ཚོའི་གི་སྐུ་ཚབ་དོན་གཅོད་མཆོག་གིས་ཨ་ནི་ད་ལྟ་ལོ་རེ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 ་ང་ཚོ་རྒྱལ་ཡོངས་ཀྱི་རིག་རྩལ་འགྲན་ཚོགས་ཚོགས་ཀྱི་ཡོད་རེད། ཨ་ནི་དེ་དུས་ཙ་ནས་ཨ་ནི་ང་རང་ལོ་ག་ཚོད་ཙམ་འགྲོ་ཡིན། ད་ལོ་མང་པོ་འགྲོ་གི་ཡོད་རེད། ད་དེ་ན་འཛུལ་ཞུགས་བྱས་བྱས་བྱ་དགའ་ཁ་ཤས་ཚང་གི་མི་འདུག་ཁང་པ་སྤོས་དེ་འདྲ་བྱེད་དུས་ཙམ་ད་ ཨོ་ཁ་མེད་ཁ་མེད་ཁ་མེད། ཨ་ནི་འོན་བྱས་ཙང་དེའི་སྐབས་ལ་ང་ཚོ་མཉམ་གཞས་བཏང་གི་རེད། མཉམ་གཞས། ནང་མ་སྟོད་གཞས། སྒྲ་སྙན་དང་གཞས་མཉམ་དུ་བྱས་བྱས་བཏང་གི་རེད། འདི་ག་འདི་གཞས་པའི་འཁྲབ་ཀྱི་རེད་ང་ཚོ་ཚང་མ། འོན་དེ་ཚོ་རིགས་དེ། ལགས་སོ། ད་འདི་རེད། འདི་ཡང་གཞས་སྣ་འཁྲབ་སྟོན། ཨ་ནི་ང་ཚོ་ཡང་བོད་པ་རིག་གཞུང་གི་ནང་གི་ད་ཆ་ཤས་ཟེར་ན་ཆོག་གི་འདུག་ཨ། དེ་མོ་རང་གི་འཁྲབ་གི་ཡོད་རེད། གཞས་བཏང་གི་སྒྲ་བཏང་གི་ཡོད་རེད། སྒྲ་ཁྱེད་རང་གི་བཏང་རྒྱུ་ད་བོད་པ་གི་སྒྲ་ར། སྒྲ་སྙན། ཨོ་སྒྲ་སྙན་ཆུང་ཆུང་ད་བཏང་ཤེས་གི་ཡོད་རེད། ཆུང་ཆུང་དེ། ཨོ་ཡ། ཆུང་ཆུང་དེ་བཏང་ཤེས་ཡོད། ཡ་ཡ་ཡ། ཆེན་པོ་དེ་མ་གཏོགས་བཏང་ཤེས་མེད། ཆུང་ཆུང་དེ་དགའ་གི་འདུག་ཨོ་ང་ནང་ཞུ་འགྲོ་སྦྱང་འདོད་ཡོད། ཡ་ཡ་ཡ། ཨང་དེ་ད་ལྟ་ངེད་གཉིས་ཁྱོད་སྦྱང་འདོད་ཀྱི་ན་ཡང་ཐབས་ཤེས་ཡོད་ཐབས་ཤེས་ཡོད། ལགས་སོ་ལགས་སོ། ཨ་ནི་ཨོ་དེ་འདྲ་དེ་རེད། ད་དཔེ་ཡག་པོ་བྱུང་། ཨ་ནི་སྤྱིར་བཏང་ཁྱེད་རང་གི་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ད་ཅིག་འདི་འདྲ་ང་ཚོ་མང་པོ་ཟིག་བཅར་ས་ད་བོད་པའི་རིག་གནས་མ་རེད་མ་རེད། འདི་འབྲི་བ་ཡི་གི་བོད་རིགས་མཐུན་ཚོགས་མང་པོ་ཟིག་ང་ཚོ་འཛོམས་གི་ཡོད་རེད། ང་རང་ན་མང་པོ་ཟིག་དེ་ལ་བཅར་ཐུབ་ཐག་གི་ཡོད། ག་རེ་ཟེར་ན་མཉམ་དུ་མི་མང་པོ་འཛོམས་ས་གི་ཅིག་ཁོར་ཡུག་ཆགས་བསྡད་ནི་ར། འོ་དེ་འདྲ་དེའི་སྐབས་སུ་ཁྱེད་རང་གི་གཞས་བཏང་གོ་ནི་ད་དེ་འདྲ་གི་འཁྲབ་སྟོན་བྱེད་གོ་ནི་མང་པོ་ཟིག་གི་འདི་ཡོད་རེད། ང་ཚོས་ང་ན་ང་མཐོང་གི་ཡོད་རེད་ར། ད་ནི་ད་ལྟ་ཡང་དེ་དང་མ་འདྲ་ཡི་དེ་དྲི་བ་ད་རྒྱབ་བཤད་འདྲ་དེ་རྒྱབ་ཆོག་ད་སྐད་མི་འདུག་ཨ་ནི་སྔོན་མ་གོང་ས་མཆོག་ཐོག་དང་པོ་འདི་ཕེབས་དུས་ཡིན་བསམ་ཁོང་། དེ་སྐབས་སུ་ད་སྐུ་ངོ་གི་ཨ་འདྲ་ཅིག་གསུངས་སོང་ཨ། འདི་ལ་ཨོ་སི་ཁྲུ་ལི་ཡ་འཁོར་སྐྱོད་ད་ཅིག་ཡོང་། ད་ནི་ཕར་ར་སོང་ད་ཕལ་ཆེར་ང་ཚོས་འདོན་བསམ་སོང་། ཕ་གི་བཅར་འདྲི་ཟིག་གི་ནང་གོང་ས་མཆོག་བཅར་འདྲི་ཟིག་གི་ནང་། གཉིས་པ་གཅིག་དེ། གཞོན་སྐྱེས་ཚོགས་འདུ་སྐབས་སུ་གསུངས་སོང་དྲན་གི་འདུག་ཡ་དེ་སྔོན་ཡིན་བསམ་ཁོ་དེ་སྔོན་ལ་ཨ་ནི་ད་ཐེངས་ཨོ་སི་ཁྲུ་ལི་ཡ་ཁྱེད་རང་ད་ཕ་གི་ཨོ་སི་ཁྲུ་ལི་ཡ་ད་བོད་རིགས་མཐུན་ཚོགས་ཁག་འགྲོ་ཡ་རེད། ད་ག་འདྲ་བྱུང་སོང་ག་འདྲ་ཅིག་འདུག་ཟེར་གི་ན། ཨ་ད་དཔེ་ཡག་པོ་བྱུང་སོང་། ལྷག་པར་དུ་རྒྱལ་ཁབ་མང་ང་ཟིག་སོང་གི་ད་དེའི་ནང་གི་ཨོ་སི་ཁྲུ་ལི་ཡ་ལོ་རྒྱུས་ད་ཅི་རིགས་ཟེར་ཆགས་སོང་། སྟབས་བདེ་ཡ་ཁོ་རང་གི་ད་འགྲེལ་བཤད་ཟིག་གནང་སོང་ཨ། དེའི་སྐབས་སུ་འགྲེལ་བཤད་དུ་འགྲེལ་བཤད་ཀྱི་ནང་ཁྱེད་རང་ཅིག་སླེབས་སོང་། ང་ད་ལྟ་དྲན་གི་འདུག་ང་དཔེ་དྲན་གི་འདུག་བུ་མོ་ཟིག་འདུག་ཟེར། ཨོ་སི་ཁྲུ་ལི་ཡ་རང་གི་སྐྱེ་རྒྱུ་རེད་ད་ར། ཨ་ནི་ཤོག་ཁ་གི་ན་ཤོག་ཁ་ཕ་གི་ནི་དཔེ་ད་ཅིག་ད་ལོ་སུ་ཅིག་མཉམ་ལ་སྐྱབས་འདུག་ད་ར་ཅིག་ལོ་སུ་སློབ་ཀྱི་ནང་ན་འདུག་དགོང་དག་ཨ་མ་དང་མཉམ་དུ་བྲོ་འཁྲབ་གི་འདུག་ཨོ་དེ་ཡ་ད་རྡོག་རྡོག་བཤད་ན་ཅིག་ག་རེ་ལབ་དགོས་རེད། དཔེ་ད་ལོ་སུ་ཅིག་བོད་ཀྱི་རིག་གནས་རེད། བོད་ཀྱི་རིག་གནས་ཐོག་དཔེ་བཤད་བཞིན་འདུག་ཟེར་ད་གོ་སོང་ཨ། གོ་འདུག་ཨ། ད་ད་དེ་ད་ཐེངས་གཉིས་ལ་སོང་ཡོད་པ་རེད། སྐུ་ངོ་དེ་ང་དེ་ཁྱོད་ཀྱི་སྐུ་ངོ་གི་ད་ཕ་གི་ནས་སོང་ཡོད་ད་ཁྱེད་རང་གོ་ཡོད་རེད། དེ་ཚོ་ར་འགྲོ་ག་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་མི་རིགས་སྣ་མང་གི་དུས་ཆེན་ལོ་རྟག་པར་ཚོགས་ཡོད་རེད། སྐབས་དེ་དུས་ཙམ་པ་ལ་སོ་སོའི་ལུང་པ་དང་མི་རིགས་སྐོར་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ངས་བོད་སྐོར་འགྲེལ་བཤད་རྒྱག་གི་ཡོད། དེ་བྱས་པའི་བརྒྱུད་ནས་ང་རང་བོད་པའི་ཕྲུ་གུ་ཡིན་པའི་ཆ་ནས་ ང་རང་ གིས་ཨ་ནི་གཞོན་སྐྱེས་ཚང་གཞན་པ་ཡིན་ན་ལུང་པ་གཞན་པ་བཞུགས་ཡོད་དེ་འདྲ་ཅིག་དཔེ་མཚོན་ལ་མཉམ་དུ་བྱས་བྱས་དཔེ་ཡག་པོ། མི་དགོང་དག་གསོལ་སྟོན་བཏང་བའི་སྐབས་དེ་མི་ཨ་མ་ལགས་མཉམ་དུ་གཞས་འཁྲབ་སྟེ་བྱས། ཁ་ཤས་དཔེ་མི་སྲིད་དོ་སྣང་ཆེན་པོ་ཡོད་རེད། རིག་གཞུང་དང་སྐད་ཡིག་དེ་ཚང་མ་ལ་དོ་སྣང་ཆེན་པོ་དེ་རེད། ད་སྲིད་སྐྱོང་གིས་དེ་འདྲ་མང་པོ་གསུང་དུས་ཙང་ནས་ཨ་ནི་ཕ་མ་གཞན་པ་གིས་དོ་སྣང་སླེབས་བྱས་ཨ་མི་ཨོ་ཨོ་སི་ཀྲེ་ལི་ཡ་གི་བོད་ཕྲུག་དེ་ཚོ་དེ་འདྲ་ཡོད་ས་རེད་ཟེར་བྱས། ཨ་ནི་ད་ང་ཚོ་མིག་དཔེ་ལྟ་ས་ཆགས་རོགས། ད་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལ་བཞུགས་པའི་བོད་ཕྲུག་དེ་ཚང་མ་མིག་དཔེ་ལྟ་ས་ཆགས་བྱས། ཨ་ནི་ཚང་མས་པའི་ཡར་རྒྱས་ཀྱི་རྣམ་པ་རེད་དེ་བསྟན་ཡ་ཐབས་ཤེས་བྱེད་ཀྱི་འདུག་ཨོ་འདི་ང་རང་དགའ་པོ་ཞེ་པོ་བྱུང་། ལགས་སོ། ཐུགས་རྗེ་ཆེ། ད་དྲི་བ་མཐའ་མ་ཡིན། དྲི་བ་མཐའ་མ་གང་འདི་ཟེར་གི་ནི་2015ཡིན་པ་འདྲ། སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲི་ལི་ཡ་ཅིག་ཕེབས་ཡོད་པ་རེད། དེའི་སྐབས་སུ་རི་སྔོན་པོ་ལ་ཅིག་ཕེབས་སོང་ཨ། དེའི་སྐབས་སུ་ཁྱེད་རང་ནང་མི་མཇལ་ནས་ཆ་ཚང་སོང་ས་རེད། ཁྱེད་རང་ཡོད་ས་རེད། དེའི་སྐབས་སུ་ཁྱེད་རང་གི་ཨ་ནི་ཚོར་སྣང་དང་མཉམ་དུ་ཁྱེད་རང་གི་རྗེས་ནས་སི་ར་མཇལ་ཁ་གནང་སི་ར་སློབ་གྲྭའི་ནང་ཐོན་ནས་ན་རྩོམ་ཡིག་ཟིག་བྲིས་འདུག་ཨ། དེའི་རྩོམ་ཡིག་དེ་དཔེ་ཧང་སང་འདུག་ད་དགེ་ལགས་དེ་ཚོ་མཐོང་ཡིན། ཁྱེད་རང་གི་པཱ་ལགས་ཨ་མ་གཉིས་ཡང་སློབ་གྲྭ་ལ་སྐད་བཏང་། ཁྱེད་རང་གང་བཀའ་མོལ་བྱུང་འདུག་ཨ། ད་ཅིག་ངོ་སྤྲོད་ཅིག་ད། ད་2015འི་ལོ་རེ་ལ་ད་ཡ་མཚན་རེ་བྱུང་ཟེར། ང་རང་ཨ་ནི་དེ་སྔོན་གྱི་དགོང་དག་དེ་ལ་ཨ་ནི་ཤོག་གུ་གཅིག་གི་སྒང་བོད་པའི་རྒྱལ་དར་དེ་བྲིས། ཨ་ནི་རྒྱུག་པ་གཅིག་ག་སྦྱར་བྱས། ཨ་ནི་ད་ཁྱེར་ད་བོད་ཀྱི་རི་སྔོན་པོ་ལ། ཨ་ནི་དེ་དུས་ཙམ་ནས་གཞུང་དོན་ཚོགས་པ་ལས་ཨ་ནི་དེ་ག་འདི་ སྟོབས་རྒྱལ་ཚོགས་ཁང་། ཨ་ནི་སྐུ་མདུན་ལ་ངོ་རྒོལ་བྱས་ར། ཨ་དེ་གི་ཁོང་ཁྲོས་ཨ་ནི་ང་རང་ཨ་ནི་སྐུ་མདུན་ལ་ཤ་ཞེན་ཆེན་པོ་བྱས། ཨ་ནི་དེ་ག་ནས་ང་རང་ལུང་པ་ལ་ཞེན་ཁོག་ཞུ་ཡིན། རེད་རེད། ཆུང་དུས་ཙམ་ནས་ཁོ་ར་ཁ་ཆེན་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་ད་ལྟ་སོ་སོའི་ལུང་པའི་གི་སྒྲུང་དང་ཨ་ནི་བསླབ་བྱ་སྐྱོན་པ་མ་ཟད། ཨ་ནི་དེ་ག་ལོ་རྒྱུས་མང་པོ་གསུངས་གནང་གི་རེད་བ། ཨ་ནི་དེའི་རྐྱེན་གྱིས་ཨ་ནི་བས་དེ་ཨ་ནི་ཁོང་ཁྲོས་ཨ་ནི་བས་རྒྱུག་ཕྱིན་བྱས་ཨ་ནི་རྒྱལ་དར་དེ་འཁྱེར་བྱས་ཁོང་ཚོའི་སར་སྐད་རྒྱག་འགྲོ་རེད། ཨ་ནི་དེ་ང་རང་ཆུང་དྲགས་མི་མང་དྲགས་བྱས་མ་རེད། རྒྱལ་དར་རེད། ཡིན་ནའི་སྐད་རྒྱག་གི་ཞེས་ལབ་གི་འདུག་པཱ་ལགས། ཨ་ནི་དེའི་རྗེས་ཀྱི་ཉིན་མོ་དེ་ལ་ཨ་ནི་སློབ་གྲྭ་ཨ་ནི་སོ་སོ་ཨ་ནི་གཟའ་མཇུག་ག་ག་བྱས་རེད་ཟེར་ཨ་ནི་ད་མར་དྲིས་འོ་དོ། ངས་ཀྱི་ཨ་ནི་ད་དེའི་ཉིན་མོ་དེ་ལ་ཨ་ནི་ད་ལྟ་སྐུ་མདུན་ཕེབས་རེད། ཡིན་ན་ང་རང་ཁོང་ཁྲོ་ཞོག་ཟ་སོང་། ཁ་ཆེ་གཞུང་འབྲེལ་ཚོགས་པའི་གི་ཨ་ནི་སྐུ་མདུན་ལ་ངོ་རྒོལ་དེ་འདྲ་བྱས་འདུག་སྐུ་མདུན་ཡིན་ན་ཨ་ནི་ད་ལྟ་ང་ཚོ་གི་བོད་པའི་དབུ་ཁྲིད་ཡིན་པ་མ་ཟད་འཛམ་གླིང་ཡོངས་ཀྱི་ཞི་བདེའི་དེད་དཔོན་ཆགས་འགྲོ་གི་རེད་བ། ཁོང་གིས་ཨ་ནི་ད་ལྟ་འཚེ་མེད་ཞི་བའི་གི་ཨ་ནི་ད་བཀའ་སློབ་མང་པོ་གནང་གི་ཡོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་པའི་ཨ་ནི་རང་ཉིད་ཀྱི་མི་སྣ་ཅིག་རེད། འོ་བྱས་ཙང་ཨ་ནི་ད་དེ་དངོས་གནས་ཡག་པོ་མ་རེད་ཤག་དེ་དུས་ཙམ་སེམས་པ་ཤོར་སྐྱོ་སོང་ཞེས་བྱས་ངས་བྲིས། དེའི་འོག་དེ་ཨ་ནི་ང་རང་རྒྱལ་དར་འཁྱེར་བའི་རི་མོ་ཞིག་ཤོག་གཞན་པ་དེ་ལ་གཞུང་འབྲེལ་ཚོགས་པ་ཡོད་པའི་རི་མོ་ཞིག་བྲིས། ཨ་ནི་དེ་བྱས་ཏེ་ཨ་ནི་པཱ་ལགས་ཨ་མ་ལགས་ཨ་ནི་སློབ་གྲྭ་སྐད་བཏང་ཡིན་ཟེར་བ། ཁྱེད་རང་གི་བུ་མོས་ཨ་ནི་དེ་འདྲས་བྲིས་ཤག་ཟེར་བྱས། ཨ་ནི་ད་ཨ་ནི་པཱ་ལགས་ཨ་མ་ལགས་ཨ་ནི་ད་སྐད་ཆ་དྲིས་བྱས་ཨ་ནི་དེ་འདྲས་སེམས་པ་སྐྱོ་ཤག་ཟེར་བྱས། དེ་འདྲས་ཨ་ནི་སྤུ་གུ་ནུས་པ་ལ་ནུས་ཤུགས་དེ་འདྲས་སྤྲད་ཤག་ཟེར་གྱི་འདུག་ཨ་ལས་ནུས་ཤུགས་སྤྲད་རྒྱུ་དེ་དོལ་རྒྱལ་ཚོགས་པའི་སྤྲད་ཀྱི་ཡོད་ཟེར་གྱི་ཡོད་རེད་བ། རེད་ཨ། རེད། སྤུ་གུ་འདི་ཚོ་མི་སྐྱིད་པ་བཟོ་གི་ཟེར་གྱི་ཡོད་རེད་བ། འོ་ལགས་སོ་ལགས་སོ། ད་ལྟ་དཔེ་ཡག་པོ་བྱུང་སོང་། དངོས་གནས་དྲང་གནས་ཁ་སང་ཁྱེད་རང་གི་ཨ་པཱ་ལགས་ཨ་མ་ལགས་གཉིས་དེ་འདྲ་ཅིག་ཁོང་འདི་ན་ངི་དེའི་སྐབས་ཀྱི་པར་དུ་ཁྱེད་རང་དང་ཁྱེད་རང་གི་ད་ལྟ་འབྲི་རྒྱུ་དུ་ཁྱེད་རང་གི་བོད་ཀྱི་རྒྱལ་དར་ཟིག་ཁུར་ཡི་ཕ་གི་འགྲོ་གི་ནོ་དང་དེའི་སྔོན་ཤོག་དེ་ཁྲིད་དེ་ལ་དོལ་རྒྱལ་ཚོགས་པ་བྲིས་ཤོག་ནོ་དེ་འདྲ་ཟིག་ཡོད་དུས་ངི་དེའི་པར་དུ་ཁྱེད་རང་ན་བསམ་སོང་ཨ། དེའི་སྐབས་སུ་ད་ལྟ་ཁྱེད་རང་ལོ་ག་ཚོད་རེད་འདུག་ད་ལོ་6ཅན་ཟིག་གི་བུ་མོ་ཟིག་གི་སེམས་ནང་དེ་འདྲ་གི་ཅིག་ག་རེ་ཟིག་ཚོར་བ་ཟིག་ཡོང་ཡི། ཕ་གི་ནས་དོལ་རྒྱལ་ཚོགས་པ་ལ་ངོ་རྒོལ་བྱས་ནས་མི་ཚད་ཀི་སི་ར་ཡོང་ད་ད། ཨ་ནི་རི་མོ་དང་རྩོམ་བྲིས། ཨ་ནི་དགེ་ལགས་དེ་ཚོ་མཐོང་དུས་ན། ད་དགེ་ལགས་དེ་ཚོ་ཧང་སང་ནས་ད། ཧང་སང་ཡིན། དེ་ནས་པཱ་ལགས་ཨ་མ་ལགས་སྐད་བཏང་ཡིན་ད། འཛིན་གྲྭ་དང་པོ་རེད། སྔོན་འགྲོ་ནས་དང་པོ་ཡིན་ད། ད་ལྟ་12པ་རུ་ད་ལྟ་ཁྱེད་རང་ཧང་སང་དགོས་སུ་རྩིས་ཁྲ་དཔེ་ད་ད་རེད། རྩིས་ཁྲ་རྐྱང་རྐྱང་ནང་ད་ལྟ་ཡོང་བ་རེད། ཁྱེད་རང་ན་ད་ལྟ་སྤོབས་པ་སྐྱེ་དགོས་བ་ཚོ། ཕ་མ་སོང་ན་ཁྱེད་རང་ཕ་མ་སོང་ན་ཅིག་སེམས་ཀྱི་དགའ་དགོས་བ་ཚོ་ཅུང་ད་ཡོད་རེད། དངོས་གནས་ར། ཡིན་ན་ཁྱེད་རང་གི་མ་འོངས་པ་ལ་ཁྱེད་རང་ག་རེ་གི་འཆར་གཞི་ཡོད་ཅིག་ང་འདི་འདྲ་བྱེད་དགོས་ཚེ་བྱེད་དགོས་ཚུལ་མང་པོ་འཆར་གཞི་ལོ་ག་ལ་ཡོད། ད་ང་ལ་བལྟས་འདུག་ཅི་ད། ད་ང་རང་གི་རེ་བ་ཙམ་ཡིན། ད་དངོས་གནས་དངོས་སུ་བྱུང་གི་ཡོད་པ་དེ་ངས་བཤད་ཡ་ཡོད་མ་རེད། མི་སུ་ཡིན་ན་མ་འོངས་པ་བཤད་ཡ་གི་དེ་ཡོད་མ་རེད། ང་ཚོ་མི་དཀྱུས་མ་ཡིན་ན། ཡིན་ནའི་ང་རང་གི་ད་མ་འོངས་པའི་གི་འཆར་གཞི་རེད་དེ། བུད་མེད་ཀྱི་ཨེམ་ཆི་ཆགས་ཡ་ཞིག་ཨ་ལ། ད་ཁྱོད་བུད་མེད་ཀྱི་ཨེམ་ཆི་ཅིག་དགོས་པ་གི་ཅིག་དམིགས་ཡུལ་འདྲ་བོ་ད་ག་འདྲ་ཟིག་ག་གཞི་འཛིན་དགོས་ལ། གོ་ནི་ཅི་སོ། ཨ་ནི་བུད་མེད་ཀྱི་ཨེམ་ཆི་ཅིག་དགོས་བསམ་གི་ཡོད་ར། ད་ག་འདྲ་ཅིག་བསམ་བློ་འདྲ་བོ་ག་འདྲ་ཅིག་འཁོར་ཡོད་ལ། ད་གཙོ་བོ་ད་ང་ཚོ་བུད་མེད་ཟེར་དེ་ད་མང་པོ་མྱོང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཆོས་ཀྱི་ཐོག་ནས་ཡིན་ན་ཕོ་གི་སྐྱེ་བ་ ད་མ་འོངས་པ་སྐྱིད་པའི་རེ་བ་བྱེད་བྱས་ཨ་ནི་ད་ཆོས་ཀྱི་ཐོག་ནས་དེ་འདྲའི་དོན་སླེབས་ཀྱི་འདུག་ཨ། བུ་མོ་ཟེར་ཏེ་མྱོང་ཚོར་དེ་འདྲས་ཡོད་རེད་ཞེས་བྱས་མང་པོ་ཆོས་ཀྱི་ཐོག་ལ་ཡོད་རེད་བ། འོ་འདི་ལ་ཨ་ནི་ད་ལྟ་ང་རང་གིས་ཨ་ནི་ད་ལྟ་གཙོ་བོ་ད་སྐུ་མདུན་གྱི་བཀའ་སློབ་ལ་བརྟེན་བྱས་སོ་སོ་ཨ་ནི་མི་གཞན་པ་ལ་ཕན་ཐོགས་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་སོ་སོ་ཨ་ནི་མི་སུ་ཡིན་ནའི་ལས་ཕན་ཐོགས་ཡ་དེ་ཨ་ནི་སོ་སོ་ཆོས་བྱེད་པ་དེ་གཅིག་པ་རེད་ཞེས་གསུང་གི་ཡོད་རེད་བ། ང་རང་ཨ་མ་ལགས་སྨན་ཞབས་པ་རེད། ཨ་མ་ལགས་ཀྱིས་ཨ་ནི་ནང་སླེབས་དུས་ཙ་ནས་ནད་པའི་འཚོ་བ་དང་དེ་འདྲས་བཤད་དུས་ཙ་ནས་ཨ་ནི་ཕན་ཐོགས་པོ་དེ་འདྲས་བྱུང་སོང་ཞེས་བཤད་དུས་ཙ་ནས་སོ་སོ་ཨ་ནི་ད་རང་བཞིན་མེད་པ་ཨ་ནི་མི་གཞན་པ་ལ་ཕན་ཐོགས་དེ་འདྲས་བྱུང་དུས། ཕན་ཐོགས་དེ་འདྲས་ཡོང་ཡག་གི་ཨ་ནི་ད་ནུས་ཤུགས་རེ་དེ་སྐྱེ་གི་འདུག་པས། ངའི་སེམས་ནང་མཚམས་མཚམས་ཨ་ཙི་མི་ལ་ཕན་ཐོགས་ན་འགྲིག་གི་འདུག་བསམ་ཡག་ཤོད་རེ་འཁོར་གི་འདུག་ཨ་ཅག་ལས་ཀ་དེ་དངོས་གནས་ཡག་པོ་ཞིག་འདུག་ལགས་སོ། ད་ལྟ་ཡང་ཁྱེད་རང་སྐད་ཆ་འདྲི་རྒྱུ་ད། ནམ་ལོ་གཉིས་གསུམ་དེ་རང་དེ་གོང་ནས་ཁྱེད་རང་ཚོ་ཕར་རྒྱ་གར་འགྲོ་འདུག་ཨ། ལོ་གཉིས་རེ་གསུམ་རེད། སྔོན་མ་ལོ་འགྲོ། སྔོན་མ་ལོ་གཅིག་གི་སྔོན་རེད། 2025་ལོ་རེད། 2025་ལོ་འགྲོ། ཨ་ལ་2025་ལོ་འགྲོ་ཨང་། དེ་ན་དེ་སྐབས་སུ་ཁྱེད་རང་ཚོ་སྐུ་མདུན་ལ་མཇལ་དེ་ན་ཁྱེད་རང་གི་ཡང་རྗེས་མ་ཨེམ་ཆི་དེ་གཅིག་དགོས་བསམ་གི་ཡོད་དེ་དེ་འདྲ་འདུག་ཡར་ཞུས་མེད། དེ་འདྲ་འདུག་གོ་སོང་རེད་པས། རེད། དེ་གཅིག་སོང་དེ་བཀའ་འདྲི་དེ་ངོ་སྤྲོད་བྱས། དེ་དུས་ཙ་ནས་ད་ལྟ་རྣམ་ཟུར་རྣམ་རྒྱལ་གྲྭ་ཚང་ཟུར་པ་གི་ཨ་ནི་བརྟན་བཞུགས་ཚོགས་རེད། དེ་དུས་ཙ་ནས་མཇལ་ཏེ་ཨ་ནི་མཇལ་ཁ་གི་གོ་སྐབས་རག་དུས་ཙ་ནས་ངའི་སྐུ་མདུན་ལ་ཨ་ནི་ང་རང་མ་འོངས་པ་བུད་མེད་ཀྱི་ཨེམ་ཆི་ཆགས་ཡ་གི་ཨ་ནི་ད་དམིགས་ཡུལ་ཡོད་ཅེས་སྐུ་མཁྱེན་ཐུགས་སྨོན་སྐྱབས་འཇུག་གནང་རོགས་ཞེས་ཞུས་པ་ཡིན། དེ་དུས་ཙ་ནས་སྐུ་མདུན་གྱིས་ཨ་ནི་ཡིན་དང་ཡིན་བྲིས་བྲིས་རེད་ཆགས་ཀྱི་རེད་ཞེས་གསུངས་སོང་། ང་རང་ལ་ཨ་ནི་སྒྲོལ་མའི་སྐུ་ཅིག་གནང་རྗེས་ཨ་ནི་དེ་ལ་ཨ་ནི་སྨོན་ལམ་པ་ཨ་ནི་སྨོན་ལམ་རྒྱབ་དང་ཞེས་བྱས་ཨ་ནི་ཁྱེད་ཆགས་ཡིན་པ་ཞེས་གསུངས། ལགས་སོ། སྒྲོལ་མའི་སྐུ་གང་རེད་འདི་ན་ཡོད་རེད། ཨ་ནི་འདི་ན་ཡོད་མ་རེད། ང་རང་ཉལ་ཁང་ན་ཡོད། ཨ་ནི་དེ་རྗེས་ལ་ལྟ་དགོས་ར། ཨ་ནི་ཨོ་དེ་འདྲ་ཟེར་ད་དཔེ་ཡག་པོ་བྱུང་སོང་ར། དེ་རིང་ཨ་ནི་གྲོང་གི་དེ་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་གི་འདི་ལ་ཆུ་ཚོད་བཏང་། ཨ་ནི་ཁྱེད་རང་གི་ཆུ་ཚོད་བཏང་བ་ལ་ང་རང་གི་གོ་སྐབས་དམ་འཛིན་གྱིས། ཨ་ནི་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ། ངི་ད་ལྟ་འདིའི་སྒང་ནས་ངི་ཕུན་ཚོགས་སྒྲོལ་མ་བཅར་འདྲི་གྱིས་ངི་བརྒྱུད་རིམ་ནང་ནས་ཨ་ནི་མོ་རང་ལོ་ན་6་ཡིན་པའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡ་ཕེབས་ནས་ད་འདི་རི་སྔོན་པོ་ལ་ཕེབས་ཡོད་རེད། དེ་དུས་ང་ར་ཕ་ནས་འགྲོ་ཡོད། དེའི་སྐབས་སུ་གི་མོ་རང་གི་ཚོར་སྣང་ཟིག་ལས་གོ་ར་འོ་དེ་འདྲ་ཟིག་གི་ཚོར་སྣང་ཟིག་ད་དམིགས་བསལ་བྱུང་ཡོད་རེད། ག་རེ་ཟེར་ན་ཕ་གི་སྐྱབས་མགོན་རིན་པོ་ཆེ་མཇལ་ནས་དགའ་དགའ་སྤྲོ་སྤྲོ་གི་ཕར་ར་འགྲོ་དུས་ན། ཨ་ནི་དོལ་རྒྱལ་ཚོགས་པ་ཡོང་བ་དེ་ནས་ངོ་རྒོལ་བྱས། ང་ཚོ་དེ་ནས་ཡང་དེ་ཅིག་ག་རེ་ལབ་དགོས་རེད། མི་མང་པོ་ཟིག་ཅིག་ཚོར་བ་དེ་ཡོང་ཡོད་རེད་བ། ཨོ་དེའི་སྐབས་སུ་དེ་ཉི་མ་མོ་རང་གི་ད་ཕ་གི་དོལ་རྒྱལ་ཚོགས་པ་ལ་ཨ་ནི་ཅིག་ངོ་རྒོལ་འདྲ་བོ་མི་མང་པོ་ཟིག་འགྲོ་དུས་སྐབས་སུ་མོ་རང་ནང་འགྲོ་འདུག་ཨ། དེ་འདྲ་ཟིག་བྱས། དེ་ནས་རྗེས་ནས་ཕྱིར་ར་ནང་ཡོང་ནས་སློབ་གྲྭ་ལ་འགོ་བཙུགས་དུས་ན་ད་ང་ཚོ་སློབ་གྲྭའི་ནང་གི་དགེ་རྒན་དེ་ཚོས་ད་ཁྱེད་རང་ཚོ་གཟའ་མཇུག་ག་སྐྱིད་པོ་བྱུང་སོང་ང་གུང་སེང་སྐྱིད་པོ་བྱུང་སོང་དེ་སྐད་ཆ་འདྲི་གི་ཡོད་རེད། ད་དེ་འདྲི་གི་ཡོད་རེད། དེའི་སྐབས་སུ་མོ་རང་གི་སྐྱིད་པོ་བྱུང་མ་སོང་ཟེར། ཨ་ནི་མོ་རང་གི་རྩོམ་ཟིག་བྲིས། རི་མོ་ཟིག་བྲིས། མོ་རང་གི་བོད་ཀྱི་རྒྱལ་དར་ལག་ན་བཟུང་དོ་ནི་རི་མོ་བྲིས། དེ་དང་མཉམ་དུ་ཕར་ཕྱོགས་པ་དོལ་རྒྱལ་ཚོགས་པ་གི་ད་ཅིག་མི་ཁ་ཤས་ཟིག་བྲིས། འོ་དེ་འདྲ་ཡིན་ད་དགེ་ལགས་ཚོ་ཡ་རབས་ཕུལ་དུས་ན་དགེ་ལགས་ཚོ་དཔེ་ཚོར་སྣང་ཆེན་པོ་གི་སྒང་ནས་དཔེ་དམིགས་བསལ་དུ་མཐོང་ཡིན། པཱ་ལགས་དང་ཨ་མ་ལ་སྐད་བཏང་ཡིན། དེ་འདྲ་གི་བཀའ་མོལ་ཚོ་བྱུང་ཡོད་རེད། ད་ཧང་སང་འདྲ་བྱུང་ཡོད་རེད། ད་ང་ཚོ་བོད་གི་ལོ་6་ཅན་ཟིག་གི་འོ་དེ་འདྲ་གི་ཅིག་སེམས་ཤུགས་ཀྱིས་དེ་འདྲ་ཅིག་ཡོད་རེད། དེའི་སྐབས་སུ་ད་ལྟ་ཕུན་ཚོགས་སྒྲོལ་མ་དེ་འདྲ་བཀའ་མོལ་ཟིག་གནང་འོང་དུས་ན། ད་ལྟ་མཉམ་དུ་ཨ་མ་ལགས་མོ་རང་གི་ཨ་མ་ལགས་པ་སངས་སྐྱིད་པ་མོ་ལ་འདིའི་ཐོག་ནས་སྐད་ཆ་དེ་དྲིས་ན་ང་རང་ཡག་པོ་འདུག་བསམ་སོང་བ། ག་རེ་ཟེར་ན་བོད་གི་ལོ་6་ཅན་ཟིག་གི་སེམས་ནང་དེ་འདྲ་གི་ཚོར་བ་ཡོང་གི་ཡོད་རེད་ད། ད་ང་ཚོའི་སེམས་ནང་བོད་གི་ལོ་6་ཅན་ཟིག་ག་ཚོར་བ་ཟིག་ཡོང་གི་ཡོང་གི་མ་རེད་ན་ང་ཚོས་ག་འདྲ་ཟིག་ཧ་གོ་གི་རེད་བ། སེམས་ནང་ཚོད་དཔག་ཐུབ་གི་ར། འོ་དེ་ཚོར་བ་ཟིག་ཡོང་རྒྱུ་དེ་ག་འདྲ་ཅིག་ཡོང་བ་རེད་ཟེར་ན། ཕ་མ་གི་བོད་གི་ལ་བསླབ་བྱ་དང་གཉོར་སྐྱོང་ཅི་ཞིག་ནི་གི་བག་ཆགས་གི་ཐོག་གི་ཚོར་བ་དེ་ཡོང་གི་ནི་རེད། རྡོག་རྡོག་བཤད་ན། འོ་དེ་འདྲ་ཡིན་ན། དེ་དང་མཉམ་དུ་ཁྱེད་རང་གི་ད་ལྟ་བུ་མོ་གི་འདི་རི་མོ་བྲིས་ཤོག་རྩོམ་བྲིས་ཤོག་ཁྱེད་རང་ཚོ་ཁྱེད་རང་གི་ར་ད་ལྟ་དེ་དྲན་གི་རེད། དེ་ན་དེའི་ཐོག་ནས་ཁྱེད་རང་གི་བསམ་ཚུལ་དེ་ཐོག་ལ། ད་བསམ་ཚུལ་ལ་ནི་ལས་ཁོ་རང་དེ་འདྲས་ཀྱི་ཅིག་གི་ང་ཚོ་ཡི་གེ་བུ་ལུ་མ་འདྲ་འགྲོ་བ་འདྲ་བྱེད་དུས་ཙམ་ནས་ཅིག་གི་ད་ཁོ་རང་ལ་ཚོར་བ་ཤུགས་ཆེན་པོ་སྟོན་བྱས་ཁོང་ཚོ་ལས་ཅིག་གི་ཁ་ལོ་རེ་ད་མ་དགའ་དོལ་རྒྱལ་ཚོགས་པ་དེ་ཚོ་ལས་མ་དགའ་བྱས་ད། ང་ཚོའི་བླ་མ་ལ་དེ་འདྲའི་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་འདྲ་རེད་ཅེས་འོན་ཏེ་ཁོ་རང་གིས་ང་ཚོ་ལ་འདི་འདྲ་ལབ་འདི་འདྲ་བྱེད་ད། ད་ཅིག་བག་ཆགས་འདི་འདྲ་ཡོང་དགོས་ད། ད་གཙོ་བོ་ཅིག་གི་ཁ་ལོ་རེ་སྤུ་གུ་ཆུང་ཆུང་ནས་ང་ཚོ་ཅིག་གི་ཕ་མའི་ངོས་ནས་ཅིག་གི་སོ་སོའི་གི་མ་བླ་མ་རྩ་བའི་བླ་མ་ག་རེ་ཡིན་མིན། སོ་སོ་ལ་བཀའ་དྲིན་ཆེན་པོ་སུ་གིས་བཀའ་དྲིན་བསྐྱངས་ཡོད་མེད། ཨ་ནི་སོ་སོའི་རིག་གཞུང་དང་དེ་ཚོ་ཚང་མ་སྤུ་གུ་ཆུང་ཆུང་ནས་ཅིག་ཕ་མ་ཁ་ཤས་ཡང་ཅིག་སྤུ་གུ་ཆུང་ཆུང་རེད་བསམ་བྱས་ཡང་ཅིག་སྣང་མེད་ཤོར་ཡ་འདྲ་པོ་ཆགས་ཀྱི་འདུག་དེ་མིན་པ་བྱས་ཅིག་སྤུ་གུ་ཆུང་ཆུང་ཁོ་ནས་ཅིག་གི་ང་ཚོ་རྒྱལ་བ་རིན་པོ་ཆེ་ག་གི་བཀའ་དྲིན་ཆེན་པོ་ཡིན་མེད། སོ་སོ་བོད་སྤྱི་པའི་རྩ་དོན་རེད། བོད་ཀྱི་ད་ང་ཚོ་བོད་ཤི་གསོན་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུག་གི་ཡོད་པ་དང་སོ་སོ་སྒེར་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་མེད་ཡིན་ན་ང་ཚོ་ད་ལྟ་ཅིག་སྐྱིད་པོ་ཡོང་ཡ་དང་དེ་འདྲའི་ཆ་ཚང་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་བྱུང་རེད། དེ་ཡིན་ནའི་ལས་སོ་སོའི་གི་མི་རབས་ནས་ད་སོ་སོའི་སྤུ་གུ་ལ་སེམས་ནང་ལ་འཇགས་དགོས་ཡ་དང་བག་ཆགས་བཞག་དགོས་ཡ་དེ་གལ་ཆེན་པོ་ར་ཞིག་མཐོང་གི་འདུག་བསམ་གྱི་འདུག་ད་ང་རང་ཚོ་འདྲ་བོ་ཆ་བཞག་ན་འདི་ལ་ཨོ་སི་ཀྲོ་ལི་ཡ་འདྲ་བོ་རྒྱལ་ཁབ་གཞན་པ་དང་མི་འདྲ་བས་ང་ཚོ་ཨོ་སི་ཀྲོ་ལི་ཡ་སླེབས་རྒྱུ་ད་བོད་པ་མང་ཆེ་བ་བརྒྱ་ཆ་དང་མ་སོན་ནས་བརྒྱ་ཆ་99 89་འདི་འདྲའི་འདྲ་བོ་ད་རྦད་དེ་བཙན་བྱོལ་གཞུང་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཅིག་དེ་ལ་ད་ལུང་པ་གཞན་པ་དེ་ཚོ་ན་དཀའ་ལས་ཞེ་པོ་ཅིག་རྒྱག་འོ་ད། བྱས་སོང་བྱས་སོང་། དེ་ལ་སླེབས་རྒྱུ་དེ་ཚོ་དཀའ་ལས་གང་ཡང་མེད་པ་དེ་ལ་ཟ་ཆོག་བཏུང་ཆོག་ད་གཞུང་ནས་རོགས་པ་བྱས་བྱས་ད་དེ་གནམ་གྲུའི་ཐང་ལ་ཡིན་ནའི་ལས་ལེན་ག་ཡོང་ཨེ་འདྲ་བྱས་བྱས་ད་དེ་འདྲས་ཀྱི་བཀའ་དྲིན་བསྐྱངས་བཞག་ཡོད་རེད། ཅིག་ཆབ་སྲིད་བཙོན་པ་གི་ནས་འབྲེལ་ཡོད་འབྲེལ་ཆགས་རེད། ཆབ་སྲིད་བཙོན་པ་རེད། དེ་ཚོ་ལ་དེ་གཞུང་ནས་དམིགས་བསལ་གྱི་ལྟ་རྟོག་གནང་བྱས་དེ་འདྲས་བྱས་བཀའ་དྲིན་བསྐྱངས་བཞག་རེད། དེ་ཡིན་དུས་ཙ་ན་ང་རང་ཚོ་ཡིན་ནའི་ལས་ཅིག་བཀའ་དྲིན་འདི་ག་ཅིག་བསྐྱངས་བཞག་པ་དེ་དྲན་པ་མ་བརྗེད་བྱས་བྱས་དེ་ལ་སླེབས་དུས་ཙ་ནས་ཅིག་གི་ད་སོ་སོ་ཁ་ལོ་རེད། འཚོ་བ་དང་དེ་ཚོ་ཡག་པོ་ཆགས་དུས་ཙ་ནས་བོད་སྤྱི་པའི་རྩ་དོན་དེ་དྲན་པ་བརྗེད་མེད་ན་ནི་ཡག་པོ་མིན་ད། འོ་འདི་ཡིན་དུས་ཙ་ནས་སོ་སོ་བོད་ནས་ཅིག་གི་དང་པོའི་གི་དམ་བཅའ་ག་རེ་བཞག་ཡིན། སོ་སོའི་རང་སྲོག་བློས་བཏང་བྱས་བོད་སྤྱི་པའི་རྩ་དོན་ཆེད་དུ་ལས་ཀ་བྱེད་དགོས་རེད། དེ་ང་ཚོས་ད་རང་སྲོག་དེ་ལ་རང་སྲོག་བློས་བཏང་དགོས་ཡ་ད་དེ་འདྲས་ཡོད་མ་རེད། དེ་ལས་ཡིན་ནའི་ལས་ཅིག་གི་དེ་སོ་སོའི་གི་རྩ་བའི་གི་དམ་བཅའ་དེ་མུ་མཐུད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི་འདུག་སོ་འཚོ་བ་ཡག་པོ་ཆགས་ཨ་འདྲ་བྱེད་དུས་ཙ་ནས་ཨ་ནི་བོད་སྤྱི་པའི་གི་རྩ་དོན་དེ་དྲན་པ་བརྗེད་ཡིན་ན་ཨ་ནི་དངོས་གནས་ཐབས་སྐྱོ་བོ་རེད་པ། དེ་ཡིན་དུས་ཙ་ནས་སོ་སོའི་གི་ཁ་ལོ་རེད། ད་སོ་སོའི་ངོས་ནས་བྱེད་དགོས་ཡ་ཡིན་ནའི་འདྲ། སྤུ་གུ་ལ་ཡིན་ནའི་འདྲ། དེ་ཚོ་ཅིག་གི་མར་བསླབ་དགོས་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་བསམ་ཞིག་མཐོང་འདུག་བཀའ་དྲིན་ཆེ། ད་ནི་ད་ཁྱེད་རང་ཚོའི་ཧོང་སང་ལ་བུ་མོ་གི་སློབ་སྦྱོང་ཡག་པོ་བྱེད་ཡོད་གི། ད་མུ་མཐུད་དུ་མ་འོངས་པ་ན་ཨེམ་ཆི་བྱེད་ཡ་གི་དེ་འདྲ་གི་བསམ་བློ་ཡོད་གི་ས་རེད། ད་ཚང་མ་བཀྲ་ཤིས་ལོ་ལེགས་གི་ལེགས་འགྲུབ་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ།